ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་ཁམས་བཟང་བའི་འཚམས་འདྲི་དང་། ཨ་ནི་ད་ཨ་ནི་ང་ཚོ་ཨ་ནི་སྤྱོད་འཇུག་ཤེས་རབ་ལེའུ་ད་འདི་ནས་མར་འགྲོ་དགོས་ཡོད་རེད། ད་ཁ་སང་མགོ་ནས་མར་འདི་ནས་ཡོང་བའི་སྐབས་ལ། ཨ་ནི་བདེན་པ་གཉིས་ཀྱི་དབྱེ་བ་དང་། ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དང་། ཨ་ནི་ད་བདེན་པ་གཉིས་ཀྱི་མཚན་ཉིད། འོ་ད་འདི་ནས་ཅིག་མང་པོ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་དཔེ་གལ་ཆེན་པོ་རེད་ད། ནང་པ་སངས་རྒྱས་པའི་ད་ཅིག་རྣམ་གཞག་བྱེད་ས་གི་གཞི་རྟེན་དངོས་གནས་དེ་ག་རེ་རེད་ཟེར། བདེན་པ་གཉིས་ཀྱི་སྒང་ནས་འོ་དེ་ནས་ཡོང་གི་ཡོད་སོང་ཙང་གཞི་བདེན་པ་གཉིས་ཟེར། ད་ཅིག་འཁོར་འདས་ཀྱི་རྣམ་གཞག་ཚང་མ་དེ་བདེན་པ་གཉིས་ལ་བརྟེན་ནས་དེ་ནས་བྱུང་གི་ཡོད་སོང་ཙང་གཞི་བདེན་པ་གཉིས་ཟེར་ནས་འོ་ད་རྣམ་གཞག་དེ་འདྲ་ཅིག་བྱེད་དགོས་རེད། ཨ་ནི་སྤྱིར་བཏང་གི་ཆ་ནས་ལོ་སྔོན་མ་དེ་ཚོ་ལ་ཡ་ཅིག་ཞུ་མང་པོ་ཞུས་ཡོད། ཡིན་ན་ཡང་ད་ལྟ་ཡང་ད་བསྡུས་བསྡུས་ཅིག་ཞུ་བ་ཡིན་ན་དེའི་སྐོར་ལ་ཡ། སྤྱིར་བཏང་གི་ཆ་ནས་བདེན་པ་གཉིས། ཁ་སང་ནས་ང་ཚོ་ད་བདེན་པ་གཉིས་ཟེར་དུས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་རེད། ཀུན་རྫོབ་བདེན་པ་ཟེར་དུས་སྒང་ལ་ང་ཚོ་སྣང་ཕྱོགས་ཀྱི་ཆོས་དེ་ཚོ་ལ་ཡ་ཀུན་རྫོབ་བདེན་པ་ཟེར་གི་ཡོད་རེད། སྟོང་ཕྱོགས་ཀྱི་ཆོས་དེ་ལ་ཡ་དེ་ནི་དོན་དམ་བདེན་པ་ཟེར་ནས་ད་དེ་འདྲ་ཅིག་སྣང་སྟོང་ཟེར་གི་འདུག་སྣང་སྟོང་ཟུང་འཇུག་ཟེར་གི་འདུག་དེ་ནི་སྣང་ཕྱོགས་དེ་ལ་ཡ་དེ་ནི་ཀུན་རྫོབ་བདེན་པ་དང་། སྟོང་ཕྱོགས་དེ་ལ་ཡ་དོན་དམ་བདེན་པ་ཟེར་ནས་འོ་ད་དེ་འདྲ་ཅིག་གོ་བ་ཡིན་ན། ད་འོ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། བདེན་པ་གཉིས་ཀྱི་བཞག་ཚུལ་དེ་ལ་ཡ། ང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་གྲུབ་མཐའ་སྨྲ་བ་བཞི་གི་ཨ་ནི་བཞག་ཚུལ་མི་འདྲ་བ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་ག་འདྲ་བྱས་ནས་བཞག་གི་རེད་ཟེར་ཏེ། གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་གཞན་ནོ། འོ་དེ་འདྲ་ལ་བརྟེན་ནས་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཡ་དེ་དེ་འདྲ་ཅིག་བཞག་དགོས་རེད། ཀུན་རྫོབ་བདེན་པ་ཟེར་དེ་ག་འདྲ་ཅིག་བཞག་གི་རེད། བཅོམ་པའམ་ཞིག་པ་སོགས་ཀྱི་རང་མཚན་གྱི་བློ་འདོར་རུང་གི་ཆོས་དེ་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར་གི་ཡོད་རེད། དཔེར་ན་བུམ་པ་དང་བུམ་པའི་ནང་གི་ཆུ་ནང་བཞིན་རེད། བུམ་ཆུ་བཞིན་དུ་ཟེར་དཔེ་དེ་བཞག་དགོས་རེད། དཔེར་ན་བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཐོ་བ་དེ་འདྲ་གི་རྒྱབ་ནས་ཁོ་བཅག་བཞག་པ་ཡིན་ན་ཨ་ནི་བུམ་པ་འཛིན་པའི་བློ་དེ་འདོར་འགྲོ་གི་རེད་པ། འོ་དེ་ནང་བཞིན་ཅིག་ལ་ཀུན་རྫོབ། དཔེར་ན་འདི་ཅོག་ཙེ་དེ་ཡིན་པ་ཡིན་ད་ལྟ་ཅོག་ཙེའོ་སྙམ་པའི་བློ་དེ་སྐྱེས་བསྡད་ཡོད་རེད། ཡིན་ན་འདི་ཅོག་ཙེ་དེ་མར་དེ་ནས་གཏོར་ནས་མར་བཅག་བཞག་པ་ཡིན་ན། འོ་དེ་ནས་ཁོ་ཅོག་ཙེ་བློ་འདོར་འགྲོ་གི་རེད། ཅོག་ཙེ་འཛིན་པའི་བློ་དེ་འདོར་འགྲོ་གི་ཡོད་སོང་ཙང་བྱས་ཙང་དེ་འདྲ་ཅིག་ལ་ཡང་ཀུན་རྫོབ་བདེན་པ་ཟེར་ནས་བཞག་གི་ཡིན། ད་ཡ། དོན་དམ་བདེན་པ་ཟེར་དེ་ཡོད་དེ་དོན་དམ་ཡོད་གཞན་ནོ་ཟེར་དུས། ད་དོན་དམ་བདེན་པ་ཟེར་དེ་དེ་ལས་གཞན་པ་རེད་ཟེར་དུས། བཅོམ་པའམ་ཞིག་པ་སོགས་ཀྱི་རང་མཚན་གྱི་བློ་འདོར་མི་རུང་གི་ཆོས་དེ་ལ་ཨ་ནི་དོན་དམ་བདེན་པ་བཞག་གི་ཡིན། དཔེར་ན། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་། ཤེས་པ་དུས་ཀྱི་ཆ་མེད་ཟེར་བ་འོ་དང་ད་ནམ་མཁའ་ལ་སོགས་པ། འོ་ད་དེ་ཚོ་དེ་ནི་དོན་དམ་བདེན་པ་བཞག་གི་ཡིན་ཟེར། ད་འདུས་མ་བྱས་ཀྱི་སྟེང་དུ་ཨ་ནི་བྱེ་བྲག་སྨྲ་བའི་ཨ་ནི། དེ་ནས་ག་རེ་ཟེར་བདེན་གཉིས་ཀྱི་རྣམ་གཞག་བཞག་གི་རེད་ཟེར་ཡང་འགྲོ། བཞག་གི་མ་རེད་ཟེར་ཡང་འགྲོ། དེ་འདྲ་མང་པོ་ཡོད་རེད། ཡང་གཞུང་ཁ་ཤས་ནང་ལོགས་ལ་དེ་འདྲ་བཞག་གི་རེད་ཟེར། ད་ལྟ་ཕལ་ཆེར་བཞག་པ་ཁོ་མཚན་ཉིད་དུ་ཚང་འགྲོ་གི་འདུག་བཅོམ་པའམ་ཞིག་པ་སོགས་ཀྱི་རང་མཚན་གྱི་བློ་འདོར་མི་རུང་གི་ཆོས་དེ་ལ་ཨ་ནི་དོན་དམ་བདེན་པ་ཟེར། ད་དོན་དག་འོ་དེ་འདྲའི་རྡུལ་ཕྲན་ཆ་མེད་ལ་སོགས་པ་དེ་ཚོ་བཞག་གི་ཡོད་རེད། འོ་ད་བྱེ་བྲག་སྨྲ་བའི་བདེན་གཉིས་བཞག་སྟངས་དེ་དེ་འདྲ་ཞིག་རེད། ད་དེ་ནས་དེ་ག་རེ་ཟེར། གཉིས་པ་དེ་ག་རེ་ཟེར། མདོ་སྡེ་པ་དེ་རེད། ད་མདོ་སྡེ་པའི་ལུགས་ལ་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་ག་འདྲ་ཅིག་ནས་ཡོང་གི་ཡོད་རེད་ཟེར་དུས་ག་ན། ད་མདོ་སྡེ་པས་དོན་དམ་པར་དོན་བྱེད་ནུས་པ་དོན་དམ་བདེན་པ་དང་། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པ་ཟེར་དུས་ག་ན། ཡང་དེ་ལས་ཁོ་ག་རེ་ཟེར་དུས་ག་ལ་བྱེ་བྲག་སྨྲ་བའི་བདེན་གཉིས་བཞག་ཚུལ་ལས་དེ་ཚེ་ཕྲ་བ་ཟེར་ན་མི་འདུག་ཞིབ་ཚགས་པོ་འདྲ་བོ་ཅིག་གི་ཐོག་ནས་བཞག་ནས། འོ་དེ་དོན་དམ་བདེན་པ་དང་དངོས་པོ་དོན་གཅིག་རེད། དོན་དམ་བདེན་པ་ཞེས་པའི་དོན་དམ་པ་མངོན་སུམ་ལ་བཞག་ནས་མངོན་སུམ་གྱི་སྣང་ཡུལ་དེ་གང་ཡིན་པ་དེ་ལ་དོན་དམ་བདེན་པ་ཟེར་གི་ཡིན། རྟོག་པའི་སྣང་ཡུལ་གང་ཡིན་པ་དེ་ལ། དེ་སྣང་ཡུལ་གྱི་ཆོས་གང་ཡིན་པ་དེ་ལ་ཀུན་རྫོབ་བདེན་པ་ཟེར་ནས་བཞག་གི་ཡིན། ཀུན་རྫོབ་བདེན་པ་དང་བཏགས་པ་དོན་གཅིག་དོན་དམ་བདེན་པ་དང་དངོས་པོ་དོན་གཅིག་ཟེར་ནས། ད་མདོ་སྡེ་པའི་བདེན་གཉིས་ཀྱི་རྣམ་གཞག་དེ་འདྲའི་ཅིག་བཞག་ཡོང་གི་རེད། འོ་འདིར། ད་དེ་ནས་ཡང་སེམས་ཙམ་པ་དང་དབུ་མ་པ། འོ་དེ་ཚོ་གི་སྤྱིར་བཏང་གི་ཆ་ནས་དོན་དམ་བདེན་པ་ཟེར་དུས་སྒང་ལ་ད་ནི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ལ་བཞག་ཚུལ་དེ་ད་མཐུན་པ་རེད། ཡིན་ན་ཡང་མཚན་གཞི་བཞག་འོང་དུས་སྒང་ལ་ད་སྟོང་པ་ཉིད་ལ་ཁོ་ཕྲ་རགས་མང་པོ་ཅིག་ཁྱད་པར་ཤོར་འགྲོ་གི་རེད་མ་གཏོགས། ཨ་ནི་ང་ཚོ་ནམ་རྒྱུན་ནས་སེམས་ཙམ་པའི་ལུགས་ལ་ཡང་མཚན་ཉིད་གསུམ་གྱི་རྣམ་གཞག་ཟེར་ནས། གཞན་དབང་ཡོངས་གྲུབ་ཀུན་བཏགས་ཟེར་ནས་གསུམ་ཕྱེ་ནས། དེའི་ནང་ནས་ ཡོངས་གྲུབ་ཟེར་ཡ་དེ་དོན་དམ་བདེན་པ་དང་། གཞན་དབང་དང་ཀུན་བཏགས་གཉིས་པོ་དེ་ཀུན་རྫོབ་བདེན་པ་རེད། ཡོངས་གྲུབ་དོན་དམ་བདེན་པ་རེད། ད་ཡོངས་གྲུབ་ཡོངས་སུ་གྲུབ་པ་ཟེར་དེ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད། འོ་དེ་གཟུང་འཛིན་རྫས་གཞན་གྱིས་སྟོང་པ་ཟེར། ད་ཁོ་རང་མཚན་གཞི་ཆགས་འོང་དུས་ག་ན། གཟུང་འཛིན་རྫས་གཞན་གྱིས་སྟོང་པ་གི་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ། འོ་ད་དེ་ག་རེ་རེད་ཟེར་དུས་གང་ལ་ཡང་ཨ་ནི་ཡོངས་གྲུབ་དང་དོན་དམ་བདེན་པ་ཡིན་ཟེར་གི་རེད། ད་དེ་ལས་གཞན་པའི་ཆོས་ཚང་མ་དེ་ཀུན་རྫོབ་བདེན་པ་ཡིན་ཟེར། དེའི་སྐབས་ལ་དོན་དམ་པ་ཟེར་དུས་གང་ལ་རང་ཉིད་མངོན་སུམ་དུ་རྟོགས་པའི་དེ་ནི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་ཡང་དོན་དམ་བདེན་པ་དང་། ད་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་ཡང་ཨ་ནི་ཀུན་རྫོབ་བདེན་པ་ཟེར། ད་རགས་པ་ཙམ་བྱས་ན་དེ་འདྲ་ཞིག་ཐོག་ནས་བཞག་གི་ཡོད་རེད། འོ་དེ། ཡང་ན་ནི་བློ་དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ལ་བཞག་མཉམ་གཞག་ཡེ་ཤེས་ཀྱི་དེ་ནི་ཡུལ་དེ་ལ་ཡང་དོན་དམ་བདེན་པ་བྱས། ད་དེ་ལས་གཞན་པ་གཉིས་སྣང་ཅན་གྱི་ཤེས་པ་གང་ཡིན་པ་གི་ཡུལ་དེ་ལ་ཡང་ཀུན་རྫོབ་བདེན་པ་ཟེར་ནས། འོ་ད་དེ་འདྲ་ཅིག་བཞག་ཚུལ། ད་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་སྤྱིར་བཏང་གི་ཆ་ནས་ཅིག་བཞག་ཚུལ་ཏོག་ཙམ་མཐུན་པ་འདྲ་བོ་ཡོང་གི་ཡོད་རེད། ཡིན་ན་སྟོང་ཉིད་ཀྱི་དེ་དོན་དམ་བདེན་པའི་མཚན་གཞི་བཞག་འོང་དུས་གང་ལ་ད་མ་འདྲ་བ་རེད། འོ་དེ་འདྲ་ཅིག་རེད། ད་དེ་ནང་བཞིན་གྱི་དབུ་མ་རང་རྒྱུད་པ་ཡང་གཅིག་པ་རེད། དབུ་མ་ཐལ་འགྱུར་བ་ཡང་གཅིག་པ་རེད། ཁོ་སྟོང་པ་ཉིད་ལ་ཡང་དོན་དམ་བདེན་པ་དང་། དེ་ལས་གཞན་པ་ཚང་མ་ལ་ཡང་ཀུན་རྫོབ་བདེན་པ་བཞག་གི་ཡིན་ཟེར་དེ་རེད། ད་དེ་ཐལ་འགྱུར་བ་དེ་ལ་དེ་དེའི་སྒང་ལ་ཡང་དེ་ནི་ཐལ་འགྱུར་བའི་སྟོང་ཉིད་དང་འགོག་བདེན་ལ་དེ་ནི་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་རེད། ང་ཚོ་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་དེ་དང་ཨ་ནི་སྟོང་ཉིད། འོ་དེ་ལ་ཡང་ཀུན་རྫོབ་དཀར་ཟ་དོན་དམ་བདེན་པ་ཡིན་དགོས་ཀྱི་རེད། དེ་ལས་གཞན་པ་ལ་དོན་དམ་བདེན་པ་ཡིན་དགོས་ཀྱི་ཡོད་རེད་ཟེར། ད་གྲུབ་མཐའ་བཞི་གི་རང་སྡེ་གྲུབ་མཐའ་སྨྲ་བ་བཞི་གི་དེ་ནི་བདེན་གཉིས་ཀྱི་རྣམ་གཞག་བཞག་སྟངས་དེ་དེ་འདྲ་ཅིག་རེད། ཡིན་ན་ཡང་ཤེས་བྱ་དབྱེ་གཞི་བྱས་ནས་ད་དེ་ལ་ཡང་བདེན་པ་གཉིས་དབྱེ་ཚུལ་དང་། དེ་ནི་བདེན་གཉིས་གང་ཡིན་ཀྱང་ཨ་ནི་བློ་ཡི་ཡུལ་ཡིན་པ་དང་ཡོད་པས་ཁྱབ་དགོས་པ་དེ་ད་གཅིག་པ་གཅིག་རྐྱང་ཚང་མ་འོ་གཅིག་མཐུན་རེད། འོ་ད་གྲུབ་མཐའི་ནང་ལོགས་ལ་དེ་ནི་བདེན་གཉིས་ཀྱི་ངོ་བོ་བཞག་སྟངས་དང་དེ་ཚོ་དེ་འདྲ་ཅིག་ཡོང་དགོས་རེད། ད་དེ་འདྲའི་མར་བཞག་འོང་དུས་གང་ལ་ད་འདི་ནི་མར་བདེན་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཕྱིན་ཅི་མ་ལོག་ཅིག་ཤེས། ཕྱིན་ཅི་མ་ལོག་པ་ཅིག་ཤེས་པ་ལ་ཡང་ད་དེ་ལ་ཡང་ལོག་རྟོག་དེ་ཚོ་འོ་དེ་ནི་དགག་དགོས་ཡོད་རེད། ད་ལོག་རྟོག་དེ་ལ་ཡང་དེ་ནི་ལོག་རྟོག་འདྲ་མི་འདྲ་དེ་གང་ལ་ཡང་མང་པོ་ཅིག་གསུངས་སོང་ང་། དེ་ཚོ་ཚང་མ་རང་ངོས་ནས་ཡོད་པ་དང་ཡོད་པ་ཉིད་གཅིག་ཏུ་འཁྲུལ་བའི་ཐོག་ནས་ད་གཟུགས་སྒྲ་ལ་སོགས་པ་དེ་ཚོ་ཚང་མ་དེ་འདུག་ཨ། དེ་ཡོད་དེ་གང་ལ་དེ་ཚོ་ཡོད་སོང་ན་དེ་ནི་ད་རང་ངོས་ནས་འདུག་ཨ། རང་ངོས་ནས་ཡོད་པ་དེ་ད་ག་རང་དེ་ལ་བཞག་གི་ཡོད་ཟེར་དུས། འོ་དེ་ད་རང་ངོས་ནས་ཡོད་པ་དང་ཡོད་པ་ཉིད་ཀྱི་ཁྱད་པར་དུ་མ་ཕྱེ་བའི་རྩོད་པ་རེད་མ་གཏོགས། དེ་གཉིས་ཁྱད་པར་ཕྱེ་ཤེས་པ་ཡིན་ན་དེ་འདྲ་གི་དོགས་པ་དེ་སླེབས་གི་མ་རེད་ཟེར་ཡང་འགྲོ། འོ་དེ་འདྲ་མ་ཡོང་། དེ་འདྲ་མ་སླེབས་འོང་དུས་གང་ལ་ད་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་འོང་དུས་གང་ལ་ཡང་ད་སེམས་ཙམ་པའི་ཨ་ནི་གཙོ་བོ་དེ་བདེན་པར་གྲུབ་པ་ཟེར་བ་དེ་ཁོ་བཞག་ས་དངོས་གནས་གི་པ་ཁོ་རང་གི་གཞན་དབང་ཡོངས་གྲུབ་བདེན་པར་གྲུབ་ཟེར་བ་བདེན་པར་གྲུབ་ཡག་གི་མཐར་ཐུག་གི་དེ་ནི་ཁོ་ཅིག་རྒྱབ་རྟེན་བཅོལ་ས་འདྲ་བོ་དེ་ག་རེ་ཟེར། རང་རིག་ལ་ཐུག་གི་ཡོད་སོང་ཙང་། ད་འདི་ནི་གང་ལ་ཡ་དེ་ནི་རང་རིག་དགག་སོང་། ཁོ་རང་རང་རིག་སྒྲུབ་བྱེད་གཙོ་བོ་ག་རེ་བྱེད་དགོས་རེད་ཟེར། སེམས་ཙམ་པས། རང་རིག་མེད་པ་ཡིན་ན་དྲན་པ་དེའི་ཕྱིས་དྲན་པ་སྐྱེ་བ་འགལ་འགྲོ་གི་འདུག་ཟེར་བ་ཡིན་ན། འོ་ད་ཁོ་རང་གི་སྒྲུབ་བྱེད་གཙོ་བོ་དེ་དེ་རེད། ཁོ་དྲན་པ་སྐྱེ་གི་འདུག་ཨ་ཟེར། འོ་དྲན་པ་སྐྱེ་ཡོང་དུས་ཀྱི་ཡུལ་དྲན་པ་དང་། དྲན་པ་དེ་ལ་ཡུལ་དྲན་པ་ཡུལ་ཅན་དྲན་པ་གཉིས་ཡོང་དགོས་རེད། ཡུལ་དྲན་པ་དང་ཡུལ་ཅན་དྲན་པ་གཉིས་དེ་ཡོང་བ་ལ་ཡང་རང་རིག་མེད་པ་ཡིན་ན་དེ་དྲན་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲ་གི་རྣམ་གཞག་ཅིག་གསུངས་དགོས་རེད། ད་དེ་སོང་དུས་གང་ལ་རང་ལུགས་ཀྱི་དོན་ལ་ཡང་ག་རེ་རེད་ཟེར་དུས་གང་ལ། གཞན་མྱོང་བ་དང་འབྲེལ་བ་ལས། དྲན་འགྱུར་མཆེར་པའི་དུག་བཞིན་ནོ་ཟེར་དུས་གང་ལ་ཡ་ད། འོ་དེ་ནི་ངེས་པར་དུ་ག་རེ་རེད་ཟེར་དུས་གང་ལ། ཨ་ནི་དྲན་པ་ཡིན་ན་ངེས་པར་དུ་དེ་ནི་མྱོང་བ་མྱོང་བྱེད་སྔོན་དུ་འགྲོ་དགོས་པའི་ཁྱབ་པ་ཡོད་མ་རེད། དཔེར་ན་དགུན་དུས་སུ་ལུས་ལ་མཆེར་པའི་སོ་བརྒྱབ་ནས་ཨ་ནི་དེ་དང་མཉམ་དུ་དུག་ཞུགས་ཡོད་རེད། ད་ཡིན་ན་སོ་བརྒྱབ་པ་དེ་མྱོང་རེད་མ་གཏོགས་དུག་ཞུགས་པ་དེ་མྱོང་ཡོད་མ་རེད། ཁྱིས་འབྲུག་སྒྲ་སྒྲོག་པའི་གནས་སྐབས་ལ་ན་ཚ་དཔེ་ཤུགས་ཆེན་པོ་བཏང་འོང་དུས་གང་ལ། ཨ་ལས་སྔ་མ་དགུན་ཁ་ང་དེ་འདྲའི་མཆེར་པ་གི་སོ་བརྒྱབ་སོང་། ད་དེ་ད་ག་དེ་སྐབས་ལ་ཁོ་ལ་དུག་ཡོད་འདུག་ངའི་ལུས་ལ་དུག་ཞུགས་འདུག་བསམ་པའི་དེ་འདྲའི་དྲན་པ་སྐྱེ་ཡ་འདུག་ཨ་ཟེར། འོ་དེ་དེ་ནང་བཞིན་ཅིག་ཡིན་ཚུལ་མིན་ཚུལ། སྔོ་འཛིན་གྱི་སྔོན་པོ་རྟོགས་པ་དེའི་ཚེ། དེ་ནི་སྔོན་པོ་དེ་ནི་མྱོང་བྱེད་དང་དེ་དང་མཉམ་དུ་སྔོ་འཛིན་མྱོང་བྱེད་ཅིག་དགོས་ཀྱི་མ་རེད། ཡུལ་སྔོན་པོ་དང་སྔོ་འཛིན་གཉིས་པོ་དེ་ཕན་ཚུན་རྟེན་བརྟེན་པ་ཡིན་སོང་ཙང་། སྔོན་པོ་དྲན་པའི་སྟོབས་ཀྱིས་སྔོ་འཛིན་དྲན་པ་དེ་འདྲ་ཡོང་གི་རེད་མ་གཏོགས། སྔོ་འཛིན་མྱོང་བྱེད་ཀྱི་ཤེས་པ་རང་རིག་ཟེར་ནས་ཁ་ནང་བལྟས་ཀྱི་དེ་འདྲའི་ཤེས་པ་དགོས་ཀྱི་མ་རེད། འོ་ད་དེ་འདྲའི་ཟེར་བར་དུ་ཁ་སང་ང་ཚོ་འགྲོ་རེད། འོ་དེ། ད་དེ་ནས་སྟོང་པ་ལས་དྲི་བ་ཅིག་ཡོད་ས་རེད། ངས་དེ་ཅིག་གླེང་གི་ཡིན། ཨ་ལས། གཉིས་སྣང་གི་སྤྲོས་པའི་དོན་ག་རེ་རེད། ད་གཉིས་སྣང་གི་སྤྲོས་པའི་དོན་ཟེར། གཉིས་སྣང་ཟེར་དེ་ལ་ཡ། ད་གི་སེམས་ཙམ་པ་ལྟ་བུ་རང་རིག་འདོད་མཁན་དེ་ཚོ་གི་རང་རིག་དེ་གཉིས་སྣང་ནུབ་པའི་བློ་ཡིན་ཟེར་ཡ་དེ། དེ་གཉིས་སྣང་ཟེར་གཉིས་གཉིས་གཅིག་བཞག་གི་འདུག་དེ་གཉིས་ཟེར་དེ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ནུབ་པའི་ཆ་ནས་གཉིས་སྣང་ནུབ་ཟེར་གི། རང་རིག་གཉིས་སྣང་ཅན་ནོ་སྐྱོབ་པའི་གཉིས་སྣང་ཟེར་གི། ཁོ་གཉིས་སྣང་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ཡོད་སོང་ན། ཤེས་པ་དཔེར་ན་སྔོ་འཛིན་མིག་ཤེས། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་ལ་ཡ། སྔོ་འཛིན་མིག་ཤེས་དང་ཡུལ་སྔོན་པོ་གཉིས་ཀ་སྣང་སོང་ན་གཉིས་སྣང་ཟེར་ཏེ། རང་རིག་ལ་ཟེར་ཡིན་ད། ད་ཁོ་རང་རིག་དེ་ལ་ཡང་སྔོ་འཛིན་མིག་ཤེས་རྐྱང་པ་མ་གཏོགས། སྔོ་འཛིན་མིག་ཤེས་ལས་གཞན་པའི་སྔོན་པོ་གི་སྣང་བ་དེ་མེད་སོང་ཙང་། སྔོན་པོ་གི་སྣང་བ་དེ་ནུབ་ཀྱི་ཡོད་སོང་ཙང་། རང་རིག་དེ་གཉིས་སྣང་གི་སྤྲོས་པ་དང་བྲལ་བ་རེད། གཉིས་སྣང་ནུབ་པ་རེད་ཟེར་ཏེ་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་རེད། དོན་དག་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ནུབ་པའི་ཆ་ནས། རང་རིག་དེ། དེ་ནི་ཡུལ་ཅན་ཤེས་པ་ལ་གཉིས་སྣང་ནུབ་པ་རེད་ཟེར། བསམ་བློ་བཏང་ཚུལ་དེ་དེ་འདྲའི་ཕྱིར། ད་ང་ཚོ་འཕགས་པའི་མཉམ་གཞག་ཡེ་ཤེས་དེ་གཉིས་སྣང་གི་སྤྲོས་པ་དང་བྲལ་བ་ཟེར་ཡག་གི། གཉིས་སྣང་གི་སྤྲོས་པ་དང་བྲལ་ཟེར་ཡག་གི། གཉིས་སྣང་ཡ་དེ། དེ་ལ་ཡ་ཁ་སང་ངས་སྔོན་ལ་དེ་གཅིག་ཞུས་ཡོད་བསམ་སོང་། ག་རེ་རེད་ཟེར་དུས་སྒང་ལ། གཉིས་སྣང་ཟེར་ཡུལ་དང་ཡུལ་ཅན་ཐ་དད་དུ་སྣང་བ་ནུབ་པའི་ཆ་ནས་གཉིས་སྣང་གི་སྤྲོས་པ་དང་བྲལ་ཟེར། བསམ་བློ་བཏང་ཚུལ་གཅིག་བྱས། ཡང་ཀུན་རྫོབ་ཀྱི་སྣང་བ། ཀུན་རྫོབ་ཀྱི་དོན་དམ་བདེན་པའི་སྣང་བ་རྐྱང་པ་མ་གཏོགས་ཀུན་རྫོབ་ཀྱི་སྣང་བ་ནུབ་པའི་ཆ་ནས་ཡང་གཉིས་སྣང་ནུབ་ཟེར། གཉིས་སྣང་གི་སྤྲོས་པ་དང་བྲལ་ཟེར། བཞག་སྟངས་གཅིག་བྱས། ཡང་བདེན་པར་གྲུབ་པའི་སྣང་བའམ་རང་ངོས་ནས་གྲུབ་པའི་སྣང་བ་ནུབ་པའི་ཆ་ནས་གཉིས་སྣང་གི་སྤྲོས་པ་དང་བྲལ་ཟེར། འོ་ད་དེ་འདྲའི་ཁོ་གཉིས་སྣང་གི་སྤྲོས་པ་དང་བྲལ་ཟེར་བ་དེ་ལ་ཡང་དཔེར་ན་མཉམ་གཞག་དེ་ཚོ་གཉིས་སྣང་གི་སྤྲོས་པ་བྲལ་ཚུལ་དེ་ལ་འོ་དེ་འདྲའི་གི་བསམ་བློ་བཏང་ཚུལ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཞིག་རེད། དེ་མ་གཏོགས་ཕལ་ཆེར་མི་འདུག་བསམ་སོང་། དྲི་བ་གཅིག་མ་གཏོགས་མི་འདུག་ན་ཡ། ད་དེ་ང་རང་གི་བསམ་ཚུལ་འདྲ་བོ་དེ་འདྲ་ཞིག་རེད། རེད་སོང་། རང་རིག་གཉིས་སྣང་ཅན་ནོ་སྐྱོབ་པའི་གཉིས་སྣང་གཅིག་དང་། འཕགས་པའི་མཉམ་གཞག་ཡེ་ཤེས། དཔེར་ན་ང་ཚོ་མཉམ་གཞག་ཡེ་ཤེས་ཟེར་དེ་ཁ་སང་ང་ཚོ་ས་ལམ་རི་མོ་དང་དེ་ཚོ་ལ་ལྟ་ཡིན་པ། འོ་དེའི་སྐབས་ལ་ཡ་དེ་ནི་ཁོ་མཉམ་གཞག་དང་རྗེས་ཐོབ་ཟེར། དེའི་མཉམ་གཞག་དེ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་ནས་དེ་འདྲ་ཡོད་རེད། འོ་དེ་ཚོ་དཔེ་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་འོང་དུས་སྒང་ལ་དེ་འདྲ་གི་ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་ཡང་ནུབ་འགྲོ་གི་རེད། ཨ་ནི་ཀུན་རྫོབ་ཀྱི་སྣང་བ་ཡང་ནུབ་འགྲོ་གི་རེད། ཨ་ནི་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པའི་སྣང་བ་དེ་ཡང་ནུབ་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་ནུབ་ཀྱི་ཡོད་སོང་ཙང་འོ་གཉིས་སྣང་གི་སྤྲོས་པ་དང་བྲལ་བ་ཟེར། ད་དེ་འདྲའི་ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་ཡོད་པ་དང་ཀུན་རྫོབ་ཀྱི་སྣང་བ་ཡོད་པ་དང་རང་ངོས་ནས་ཡོད་པ་སྣང་བ། འོ་ད་དེ་འདྲའི་གི་དེ་ཚོ་ལ་ཀུན་རྫོབ་ཀྱི་སྣང་བ། དེ་དང་གཉིས་སྣང་གི་སྤྲོས་པ་དང་བཅས་པ་ཟེར། འོ་དེ་འདྲ་ཅིག་བསམ་བློ་བཏང་ན། ད་ང་ཚོ་དེ་ནས་472། ཤོག་གྲངས་472ཀྱི་ཁ་ཐུག་ནས་མར་འགྲོ་དགོས་རེད་ད། ད་བཏགས་ཡོད་རྣམས་དངོས་པོ་བདེན་གྲུབ་ཀྱི་རྟེན་དུ་འདོད་པ་དགག་པ། ད་ག་རང་རེད། རང་རྒྱུད་པ་མན་ཆད་ཟེར་ན་མི་འདུག་དེ་འདྲ་ཅིག་གི་ག་རེ་རེད་ཟེར། ང་ཚོ་བཏགས་ཡོད་གང་ཡིན་པ་ལ་རང་གི་དེ་ནས་ཁོ་ག་རེ་ཟེར། རྟེན་ས་དེ་ལ་རྫས་ཡོད་དེ་ངེས་པར་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་སེམས་ཙམ་པ་དེ་ཚོ་གི་ག་རེ་རེད། བཏགས་ཡོད་ཀྱི་གདགས་གཞི་ལ་ཡང་ངེས་པར་དུ་བདེན་པར་གྲུབ་པ། དངོས་པོ་བདེན་པར་གྲུབ་པ་རེ་དགོས་ཀྱི་རེད། འོ་ད་དེ་དེ་འདྲ་ཅིག་འདོད་དགོས་རེད། འོ་དེ་འདོད་པ་དེ་དགག་གི་ཡོད་རེད་ད། འོ་དེ་རེད། གལ་ཏེ་འཁོར་བ་དངོས་རྟེན་ཅན་ཟེར། ད་ང་ཚོ་འཁོར་བ་ཟེར་དེ་ཁོ་བཏགས་ཡོད་ཡིན་སོང་ཙང་ཁོང་གི་གདགས་གཞི་ལ་ཡང་དངོས་པོ་བདེན་པར་གྲུབ་པ་ཅིག་དགོས་ཀྱི་ཡོད་རེད། དངོས་རྟེན་ཅན་ཟེར། ཁོ་གི་གདགས་གཞི་ལ་བདེན་པར་གྲུབ་པའི་དངོས་པོ་ཅིག་དགོས་ཀྱི་རེད། གལ་ཏེ་འཁོར་བ་དངོས་རྟེན་ཅན་ཟེར། དེ་ནི་གཞན་དུ་མཁའ་འདྲར་འགྱུར། གལ་སྲིད་ཉི་མའི་འཁོར་བ་ལ་སོགས་པའི་དེ་ནི་བཏགས་ཡོད་ཀྱི་རིགས་གང་ཡིན་པ་དེ་ལ། ཨ་ནི་ཁོ་རྟེན་ས་གི་གདགས་གཞི་ཟེར་ན་མི་འདུག་ཁོ་རྟེན་ས་གི་བདེན་པར་གྲུབ་པ་ཅིག་མེད་པ་ཡིན་ན། ཨ་ནི་ནམ་མཁའ་ནང་བཞིན་དངོས་མེད་ཆགས་ཀྱི་རེད། འོ་དེ་རེད། དཔེར་ན་ང་ཚོ་ཅིག་དེ་འདྲའི་ཅིག་ཁོ་གདགས་གཞི་མཚན་ཉིད་པའམ་རང་མཚན་པ་ཅིག་ངེས་པར་དུ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་རྡོ་འདྲ་བོ་ཤིང་འདྲ་བོ་དེ་འདྲའི་མེ་སྣང་ཡོང་དུས་སྒང་ལ་ཡ། ཁོ་ཕར་ཕྱོགས་ལ་མེ་སྣང་བྱེད་ཀྱི་རྡོ་དང་ཤིང་སྡོང་དུམ་དེ་འདྲའི་དགོས་ཀྱི་འདུག་ཨ། ཐག་ཁྲ་སྦྲུལ་དུ་སྣང་ཡོང་དུས་སྒང་ལ་ཡ། ཁོ་ཐག་ཁྲ་ལ་སྦྲུལ་བཏགས་ཡོང་དུས་སྒང་ལ་བཏགས་ས་གི་གཞི་ཐག་ཁྲ་དེ་དགོས་ཀྱི་འདུག་ཨ། འོ་དེ། འོ་དེ་ཡིན་དུས་སྒང་ལ་ཁོ་བཏགས་ཡོད་གང་ཡིན་པ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཁོ་གདགས་གཞི་དེ་ལ་ཡང་བདེན་པར་གྲུབ་པ་དེ་འདྲ་ཅིག་དགོས་ཀྱི་རེད། དེ་འདྲ་མེད་པ་ཡིན་ན་ནམ་མཁའ་ནང་བཞིན། དེ་ནི་གཞན་དུ་མཁའ་འདྲར་འགྱུར། དེ་ལས་གཞན་པ་ཁོ་ལ་གདགས་གཞི་བདེན་པར་གྲུབ་པ་ཅིག་མེད་པ་ཡིན་ན་ནམ་མཁའ་ནང་བཞིན་ཆགས་ཀྱི་རེད། ནམ་མཁའ་ནང་བཞིན་དངོས་མེད་འགྱུར། མཁའ་འདྲར་འགྱུར་ཟེར་ཏེ་ནམ་མཁའ་ནང་བཞིན་ད་དངོས་མེད་འགྱུར། དངོས་མེད་དངོས་ལ་བརྟེན་པས་ན། བཅས་དང་ལྡན་པ་ཇི་ལྟར་འགྱུར། འོ་དེ་རེད་ད། ད་ནི་ག་རེ་རེད་ཟེར་དུས་སྒང་ལ། ད་འདི་དངོས་མེད་དངོས་ལ་བརྟེན་པས་ན། བྱས་ཙང་ཁོ་དངོས་མེད་དེ་ཚོ་ཁོ་བདེན་པར་གྲུབ་པ། ད་དཔེར་ན་ནམ་མཁའ་ལ་སོགས་པ་ཁོ་ག་རེ་ཀུན་བཏགས་བདེན་པར་མ་གྲུབ་ཡིན་སོང་ཙང་ཁོ་བདེན་པར་གྲུབ་པའི་ངོ་བོ་ལ་བརྟེན་གི་མ་རེད། བདེན་པར་གྲུབ་པའི་ངོ་བོ་ལ་བརྟེན་གི་མ་རེད། ད་གལ་སྲིད་ཉི་མའི་གི་དངོས་པོ་དེ་ཚོ་ད་ང་ཚོ་འདུས་བྱས་ཀྱི་ཆོས་ཟེར་ན་མི་འདུག་དེ་ཚོ་བདེན་པར་གྲུབ་པ་ལ་མ་བརྟེན་པ་ཡིན་ན་བཅས་དང་བསྡམས་པ་ཇི་ལྟར་འགྱུར་ཟེར་དུས་སྒང་ལ། ད་ག་རེ་རེད་ཟེར་དུས་སྒང་ང་ཚོ་ཨ་ནི་དེ་ནི་བཅས་པ་ད་དེ་ཁོ་སྐྱེ་བཅས་དང་སྐྱེ་བྱ་དང་སྐྱེ་བྱེད་ལ་སོགས་པ་དེ་འདྲའི་གི་ཨ་ནི་རྣམ་གཞག་དེ་འཐད་གི་མ་རེད། འོ་ད་དེ་འདྲ་ཅིག་ད་འགྲེལ་པ་དེ། གལ་ཏེ་འཁོར་བ་སོགས་རྫུན་པ་དང་བཏགས་པར་ཡོད་པ་ཟེར་བཏགས་ཡོད་ཟེར་བ་རེད། བཏགས་ཡོད། བཏགས་ཡོད་དང་རྫས་ཡོད་ལབ་ན་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ན། བཏགས་ཡོད་ཟེར་ན་རང་ཉིད་ངོས་བཟུང་བ་ཆོས་གཞན་ངོས་བཟུང་བ་ལ་ལྟོས་ནས་ངོས་བཟུང་དགོས་པ་དེ་ལ་བཏགས་ཡོད་ཟེར་བ་རེད། རྫས་ཡོད་ཟེར་དུས་སྒང་ལ་རང་ཉིད་ངོས་བཟུང་བ་ཆོས་གཞན་ངོས་བཟུང་བ་ལ་ལྟོས་མི་དགོས་པའི་ངོས་བཟུང་དུ་ཡོད་པ་དེ་ལ་ཡང་རྫས་ཡོད་ལབ་དགོས་རེད། རྫས་ཡོད་དང་བཏགས་ཡོད་གཉིས་ཀྱི་ཁྱད་པར་དེ་དེ་འདྲ་ཅིག་རེད། འདི་བཏགས་པར་ཡོད་པ་རྣམས་དངོས་པོ་བདེན་གྲུབ་རེ་ཡི་རྟེན་ཅན་ནམ་གཞི་རྟེན་ཡིན་ཏེ། འཁྲུལ་བ་ཐམས་ཅད་ལ་གཞི་བདེན་པ་རེ་ཡོད་པས་ཁྱབ་སོ། དེ་ནི་ག་རེ་ཟེར་ཡོད་པས་སོ། ད་ཁོ་དེ་འདྲའི་གི་ཅིག་བཏགས་ཡོད་གང་ཡིན་པ་དེ་ལ་ཁོ་གི་དེ་ནི་གི་རྟེན་ས་དེ་བདེན་གྲུབ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དཔེར་ན་སྡོང་དུམ་ལ་མེས་འཁྲུལ་བ་ལ་ཡང་སྡོང་དུམ་བདེན་པར་གྲུབ་པ་བཞིན་ནོ། དཔེར་ན་སྡོང་དུམ་ཟེར་དུས་སྒང་ལ་དཔེར་ན་ཤིང་རྡོག་རྡོག་འདྲ་བོ་དེ་འདྲའི་ལ་ཡ་མེ་གཅིག་འདུག་བསམ་པ་འདྲ་བོ་ཅིག་དེ་འདྲའི་སོ་སོ་གི་འཁྲུལ་ནས་མེ་སྣང་བ་ཡིན་ན། ཁོ་སྣང་བྱེད་ཀྱི་སྡོང་དུམ་དེ་དགོས་ཀྱི་འདུག་མ་གཏོགས་སྡོང་དུམ་དེ་མེད་པ་ཡིན་ན་དེ་ལ་མེ་འཁྲུལ་ཡ་མི་འདུག་ཨ། འོ་དེ་རེད། བཞིན་ནོ། དེ་དཔེ་བཞག་འཁོར་བ་དེ་ནང་བཞིན་དུ། གཞི་བདེན་པ་ལ་བརྟེན་པ་ལས་གཞན་དུ་མི་བརྟེན་ན། ད་ཁོ་བདེན་པར་གྲུབ་པ་ཁོ་བརྟེན་ས་གི་གདགས་གཞི་ཟེར་ན་མི་འདུག་གདགས་གཞི་བདེན་པར་གྲུབ་པ་ཅིག་ལ་མ་བརྟེན་པ་ཡིན་ན། དེ་ནི་ཁོ་ཡོད་ཡོད་བདེན་པར་གྲུབ་པ་ལ་ཁོ་བདེན་པར་གྲུབ་པ་ལ་མ་བརྟེན་པ་ཡིན་ན། ནམ་མཁའ་ནང་བཞིན་ཟེར་ནས་འདི། ནམ་མཁའ་དང་འདྲ་བར་དངོས་མེད་དེ་ནི་དངོས་པོ་མེད་པར་འགྱུར་རོ་ཞེས་པ་སྟེ། ནམ་མཁའ་ནང་བཞིན་གྱི་དངོས་མེད་ཆགས་འགྲོ་གི་རེད། རྩོད་པ་འདི་བསླབ་བཏུས་སུ་གསུངས་པའི་དོན་ཡིན་གྱི་གཞན་དུ་བཤད་པ་འདིའི་དོན་མ་རེད། ད་འདི་བསླབ་བཏུས་ནང་ལོགས་ལ་ཡོད་ཡིན་ས་ར་ད། ད་འཁོར་བ་སོགས་དངོས་མེད་དེ། རྫུན་པ་རྣམས་འཁྲུལ་གཞི་བདེན་པའི་དངོས་པོ་ལ་བརྟེན་པས་ན། འོ་དེ། དེ་ནི་འཁོར་བ་ལ་སོགས་པ་ད་འདི་སྐབས་ལ་འདི་དེ་འཁོར་བ་སོགས་དངོས་མེད་དེ། འདི་སྐབས་ཀྱི་དངོས་མེད་ཟེར་ཡུལ་གྱི་གང་ལས་དངོས་མེད་དངོས་ལ་བརྟེན་པས་ན་ཞེས་པའི་དངོས་མེད་ཟེར་དེ་དངོས་མེད་རང་ད་ག་རང་ལ་གོ་གི་རེད་མི་འདུག་གི་འདི་ག་འཁོར་བ་ལ་སོགས་པ་ཁོ་བཏགས་ཡོད་ཡིན་སོང་ཙང་ཁོ་དེ་ནི་རྫུན་པ། རྫུན་པ་ཟེར་དུས་སྒང་ལ་སྣང་ཚུལ་དང་གནས་ཚུལ་མི་མཐུན་པ། ཁོ་ཕྱི་རོལ་དོན་དུ་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་མ་གྲུབ་པ་ཡིན་སོང་ཙང་འོ་དེ་ནི་རྫུན་པ་རེད། འོ་དེ་རྫུན་པ་ཡིན་སོང་ཙང་དངོས་མེད་ཟེར་ནས་འོ་དེ་ལ་དངོས་མེད་ཟེར་ནས་མིང་བཏགས་དགོས་རེད། རྫུན་པ་རྣམས་འཁྲུལ་གཞི་བདེན་པའི་དངོས་པོ་ལ་བརྟེན་པས་ན། འོ་དེ་ནི་དངོས་མེད་དངོས་ལ་བརྟེན་པ་ཟེར་དུས་སྒང་ལ། འཁོར་བ་ལ་སོགས་པ་དངོས་མེད་དེ་རྫུན་པའི་དེ་ནི་རྫུན་པའམ་བཏགས་ཡོད་རྣམས་གཞི་བདེན་པའི་དངོས་པོ་ལ་བརྟེན་གྱི་ཡོད་རེད། བརྟེན་པས་ན། འཆིང་གྲོལ་སོགས་འབྲས་བུ་སྐྱེད་པའི་བྱེད་པ་དང་། འོ་དེ་ནི་རྒྱུ་དང་འབྲས་བུ་ཡི་རྣམ་གཞག་བཅས་དང་ལྡན་པར་ཇི་ལྟར་འགྱུར། འོ་དེ་ནི། ཁོ་འཆིང་གྲོལ་སོགས་འབྲས་བུ་སྐྱེད་པའི་བྱེད་པ་དང་ལྡན་པ་ཇི་ལྟར་འགྱུར་ཏེ་མི་འགྱུར་བར་འགྱུར་གི་མ་རེད། འོ་ད་འཁོར་བ་ལ་སོགས་པ་ཁོ་གཞི་བདེན་པར་གྲུབ་པ་ཅིག་བརྟེན་ས་མེད་པ་ཡིན་ན། ཨ་ནི་སྐྱེ་བྱ་སྐྱེད་བྱེད་ལ་སོགས་པ་དང་དེ་ནི་འཆིང་གྲོལ། ད་ང་ཚོ་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་དང་འཁོར་བ་ལས་ཐར་བའི་རིམ་པ་གི་རྣམ་གཞག་དེ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡ་ད་དེ་ཚོ་ལ་ཡ་ངེས་པར་དུ་ཁོ་བརྟེན་ས་བདེན་པར་གྲུབ་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་ཚོ་འོང་དུས་སྒང་ལ་མདོར་བསྡུས་བཞག་པ་ཡིན་ན་ཁོ་བདེན་གྲུབ་བཞག་ས་གི་ཁོ་རྟེན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཁོ་རྒྱབ་རྟེན་བཅོལ་ས་དེ་ཁོ་བདེན་པར་གྲུབ་པ་རེད། ཡིན་ཡ་དེ་འདི་འདྲ་ཅིག་རེད་ཟེར། ཁོ་རྒྱབ་རྟེན་བཅོལ་ས་ཅིག་མེད་པ་ཡིན་ན། ཁོ་བརྟེན་ས་ཅིག་མེད་པ་ཡིན་ན། འོ་དེ་ནི་དངོས་མེད་ཆགས་འགྲོ་གི་རེད། དངོས་མེད་ཆགས་སོང་ན་འཆིང་གྲོལ་གྱི་རྣམ་གཞག་དེ་མི་འཐད་པ་ཆགས་འགྲོ་གི་རེད། བཅས་དང་ལྡན་པ་ཇི་ལྟར་འགྱུར་ཟེར། སྐྱེ་བྱ་སྐྱེད་བྱེད་ལ་སོགས་པ་འོ་དེ། བརྟེན་པའི་གཞི་དངོས་པོ་བདེན་གྲུབ་མེད་པའི་ཕྱིར་རྟགས་འདི་བསླབ་བཏུས་སུ་གསུངས་སོ། འོ་ད་དེ་ད་ལྟ་འདི་གསུང་སྟངས་འདི་བསླབ་བཏུས་ཀྱི་ནང་ལ་དེ་འདྲ་ཅིག་གསུངས་འདུག་ཟེར། ད་མགོན་པོ་གར་ས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་བསླབ་བཏུས་གཅིག་ཡོད་རེད་བ། དེའི་ནང་ལས་ཕལ་ཆེར་ཡིན་རོ། འོ་འདི་རེད་ད། འོ་འདི་ནི། ད་དེའི་འོག་ཏུ་ལ་འདི་འདུག་ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཅིག་པུ་ཉིད་དུ་འགྱུར་བ་ཉིད། འོ་འདི་ཁྱོད་ཀྱིས་ཟེར། སེམས་ཙམ་པ་ཁྱོད་ཀྱིས། ད་སེམས་ཙམ་པ་ཁྱོད་ཀྱི་ལུགས་ལ་ག་རེ་རེད། སེམས་ཟེར་བ་དང་གཟུང་འཛིན་གཉིས་སུ་འཁྲུལ་བ་སོགས་ཀྱི་གྲོགས་མེད་པར། ད་གཟུང་འཛིན་གཉིས་སུ་ཟེར་དུས་སྒང་ལ་གཟུང་འཛིན་གཉིས་དེ་གཟུང་འཛིན་རྒྱང་ཆད་དུ་སྣང་བ་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་དུ་ཕྱི་རོལ་དོན་དུ་གྲུབ་པ་མེད་ཟེར་ནས་ཁྱོད་རང་ཅིག་ལབ་དགོས་འདུག་ཨ། ད་ཤེས་པ་དེ་རང་རིག་རང་གསལ་གྱིས་གྲུབ་ཀྱི་རེད་ཟེར་དུས་ཤེས་པ་དེ་རང་གི་མྱོང་བྱེད་ཀྱི་རང་རིག་གིས་གྲུབ་ཀྱི་རེད་ཟེར་ནས་ཡང་ཁྱོད་རང་གཅིག་བཤད་གི་འདུག་ཨ། དེ་ནི་ཁོ་རང་མྱོང་བྱེད་ཀྱི་ཤེས་པ་དེ་ཁོ་རང་དང་ཨ་ནི་ཁོ་ག་རེ་ཟེར་ལོགས་སུ་མི་འདུག་ཨ། ཁོ་རང་རིག་ཁོ་རང་ལས་ལོགས་སུ་མི་འདུག་ཨ། དེ་ནི་གང་ལ་ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཅིག་པུ་ཉིད་དུ་འགྱུར་བ་ཡིན། ད་ཁྱེད་རང་གི་སེམས་ཟེར་ནས་གཅིག་བཞག་ཡ་ཤེས་པ་གི་རྣམ་གཞག་བཤད་ཡ་དེ། ད་ཡུལ་ཡུལ་ཅན་གང་ཡང་མེད་པ་གི་གྲོགས་མེད་གཅིག་པུ་ཞིག་ཡུལ་ཅན་རྐྱང་པ་མ་གཏོགས་ཡུལ་དང་དེ་འདྲ་གང་ཡང་མེད་དེ་ཉིད་ཀྱི་འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ད་དེ། གཅིག་པུ་ཉིད་དུ་འགྱུར་བ་ཡིན། འོ་དེ། སེམས་ཙམ་པ་ཁྱོད་ཀྱི་ལུགས་ཀྱིས། སེམས་ནི་གཟུང་འཛིན་གཉིས་སུ་འཁྲུལ་བ་སོགས་ཀྱི་གྲོགས་མེད་པར། རང་རིག་རང་གསལ་གཅིག་པུ་ཉིད་དུ་འགྱུར་བ་ཡིན་པར་ཐལ། ཨ་ལས། དེ་རྐང་མ་དེ། ད་གི་རྐང་མ་དེ་ལ་ངས་བལྟས་ཚེ་དེ། འདི་ནི་མ་དེ་ནི་ཡང་འགྲེལ་པ། འོ་དེ་ནི། ག་རེ་ཟ་འཁྲུགས་ནས་བརྒྱབ་འདུག་དེ་ག་རེ་རེད་ཟེར་དུས་གང་ལ། གང་ལ་ཡ་དེ་ནི་ཁོ་ག་རེ་ཟེར་དུས་འཁོར་བ་ལ་སོགས་པའི་བཏགས་ཡོད་གང་ཡིན་པ་དང་གཞི་བདེན་པར་གྲུབ་པ་གཅིག་ལ་གཏུག་དགོས་ཀྱི་རེད་ཟེར་དེ། གཅིག་ལབ་ཚར་རེད་བ། ད་དེ་ལ་ཡོང་དུས་གང་ལ་ད་ཐལ་འགྱུར་བའི་ད་ལྟ་ཚིག་རྐང་ཐ་མ་གཉིས་དང་དངོས་མེད་དངོས་ལ་བརྟེན་པས་ན་བྱས་དང་ལྡན་པ་ཇི་ལྟར་འགྱུར་ཟེར་ཡ་དེ་འོ་དེ་ཚིག་རྐང་གཉིས་དེ་ད་ལྟ་དེ་ཕར་དགག་བྱེད་དེ་ད་ག་རང་། དང་པོ་ཚིག་རྐང་གཉིས་པོ་དེ་སེམས་ཙམ་པས་འཁོར་བ་ལ་སོགས་པ་གཞི་བདེན་པར་གྲུབ་པ་གཅིག་ལ་བརྟེན་དགོས་ཀྱི་རེད། བདེན་པར་གྲུབ་པ་གཅིག་ལ་མ་བརྟེན་པ་ཡིན་ན་ནམ་མཁའ་ནང་བཞིན་དངོས་མེད་ཆགས་ཀྱི་རེད་ཟེར་དེ་ནས་གཅིག་ལབ་ས་དེ་གང་ལ་ད་དེ་འདྲ་དགོས་ཀྱི་མ་རེད། གལ་སྲིད་གཉིས་མེད་འཁོར་བ་ལ་སོགས་པ་དེ་ཚོ་དེ་ནི་ཁྱེད་རང་དེ་ནི་བདེན་པར་གྲུབ་པ་དངོས་མེད་ཀྱི་བདེན་པར་གྲུབ་པ་གཅིག་ལ་དེ་འདྲ་བརྟེན་གྱི་ཡོད་པ་ཡིན་ན་ད་དེ་ནི་འཁོར་འདས་དང་རྣམ་གཞག་དེ་འདྲ་ཚང་མ་ལ་དེ་ནི་མ་ལྟོས་པ་ཆགས་ག་རེ་ཟ། རྒྱུ་དང་འབྲས་བུ་གི་རྣམ་གཞག་འཁོར་བ་དང་མྱང་འདས་ཀྱི་རྣམ་གཞག་བྱ་བྱེད་ཀྱི་རྣམ་གཞག་ཚང་མ་མི་འགྲིག་པ་ཆགས་འགྲོ་གི་ཡོད་རེད། འོ་ད་དེ་ག་རང་ཞིག་ཁོ་ག་རེ་རེད་ཟེར་དུས་གང་འཁོར་བ་ལ་སོགས་པ་ཁོ་བདེན་པར་གྲུབ་པ་གཅིག་ལ་བརྟེན་བསྡད་ཡོད་པ་ཡིན་ན་ད། ཁོ་བདེན་པར་གྲུབ་པ་ལ་བརྟེན་བསྡད་ཡོད་པ་ཡིན་ན་ཁོ་རང་བདེན་པར་གྲུབ་འགྲོ་གི་རེད། བདེན་པར་གྲུབ་སོང་པ་ཡིན་ན་གཞན་ལ་མ་ལྟོས་པ་ཆགས་ཀྱི་རེད། གཞན་ལ་མ་ལྟོས་པ་ཆགས་སོང་ན་བཅོས་སུ་མེད་པ་ཆགས་ཀྱི་རེད། བཅོས་སུ་མེད་པ་ཆགས་པ་ཡིན་ན་ཁོ་འགྱུར་བ་བཏང་ཡ་མེད་པ་ཆགས་འགྲོ་གི་རེད། འགྱུར་བ་བཏང་ཡ་མེད་པ་ཆགས་སོང་ན་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་དེ་བྱུང་གི་རེད། ག་རེ་ཟ་འབྲས་བུ་དེ་དང་དེ་རྐྱེན་དེ་འདྲ་ཞིག་ཚང་བ་ལ་བརྟེན་ནས་བྱུང་གི་རེད་ཟེར་ཡ། རྐྱེན་ཚང་མ་ཚང་གི་ཐོག་ནས་འབྲས་བུ་བྱུང་མ་བྱུང་གི་རྣམ་གཞག་དེ་ཡང་མེད་པ་ཆགས་འགྲོ་གི་རེད། ཨ་ནི་འཁོར་བ་ཟེར་དུས་གང་ལ་ཡང་ཁོ་རྐྱེན་ཚང་བའི་ཐོག་ནས་འཁོར་བ་ལ་འཁོར། རྐྱེན་མ་ཚང་བའི་དབང་གིས་ཐར་པ་ཐོབ་ཟེར་དེ་འདྲའི་རྣམ་གཞག་དེ་ཡང་མེད་པ་ཆགས། ཁོ་རྐྱེན་ཚང་མ་ཚང་གི་རྣམ་གཞག་ཆེ་ཡ་མེད་པ། ག་རེ་རེད་ཟེར་རྐྱེན་ཚང་མ་ཚང་ལ་ལྟོས་དགོས་གི་མེད་པ། བདེན་པར་གྲུབ་ན་གཞན་ལ་ལྟོས་མི་དགོས་པ་ཆགས་འགྲོ་གི། གཞན་ལ་ལྟོས་མི་དགོས་པ་ཆགས་ན་བྱ་བྱེད་ཀྱི་རྣམ་གཞག་དང་ཕྱིན་དྲུག་གི་རྣམ་གཞག་མི་འཐད་པ་ཆགས་འགྲོ་གི་རེད། འོ་དེ་རེད་ཤག་དེ་རེད་ཤག་ད་གི་དང་པོ་གི་ངས་འགྲེལ་བཤད་རྒྱབ་སྟངས་དེ། འོ་དེ་ནི་ནོར་ཤག་དགོངས་དག་ནོར་དེ་རེད། ད་དེ་འོག་ཏུ་ད་ག་རང་རེད། སེམས་ཙམ་པ་ཁྱོད་ཀྱི་ལུགས་ལ་ཡ་དེ་ནི་ཅི་ནི་ཕྱི་རོལ་དོན་དུ་མ་གྲུབ་པའི་ཤེས་པ་བདེན་པར་གྲུབ་པ་ཅིག་དང་རང་རིག་རང་མྱོང་རང་གསལ་ཟེར་ན་མི་འདུག་ཁོ་རང་ཁོ་རང་གི་མྱོང་གི་རེད་ཟེར་ཁྱེད་རང་དེ་འདྲ་ཅིག་བཤད་པ་ཡིན་ན་ད་ཤེས་པ་དེ་ཉིད་དེ་ནི་ཡུལ་དང་དེ་འདྲ་གང་ལ་ཡང་མ་ལྟོས་པའི་ཤེས་པ་དེ་ཉིད་གྲོགས་མེད་གཅིག་པུ་ཤེས་པ་རྐྱང་པ་མ་གཏོགས་ཡུལ་མེད་པའི་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་དེ་རེད། འདི་སེམས་ཙམ་པ་ཁྱོད་ཀྱི་ལུགས་ཀྱི་སེམས་ནི་གཟུང་འཛིན་གཉིས་སུ་འཁྲུལ་བ་སོགས་ཀྱི་གྲོགས་མེད་པར་རང་རིག་རང་གསལ་གཅིག་པུ་ཉིད་དུ་འགྱུར་བར་ཐལ། ཡུལ་ཡུལ་ཅན་རྒྱང་ཆད་དུ་སྣང་བ་འདི་སྣང་བ་ལྟར་དུ་མ་གྲུབ་པར་ཁས་བླངས་པས། ཁྱེད་རང་ཡུལ་ཡུལ་ཅན་རྒྱང་ཆད་གཉིས་སུ་སྣང་བ་དེ་དེ་སྣང་བ་ནང་བཞིན་དུ་ཁྱེད་རང་མ་གྲུབ་པ་དེ་ཁྱེད་རང་གིས་ཡང་ཁས་ལེན་གྱི་འདུག་ཨ། དེ་ནི་ཕྱི་རོལ་དོན་དུ་མེད་ལ། དེ་ཕྱི་རོལ་དོན་དུ་མེད་པ་ཁྱེད་རང་ཁས་ལེན་གྱི་འདུག་གཟུགས་སོགས་ཀྱི་སྣང་བ་ཤེས་པ་ཡིན་པའང་སྔར་བཀག་པའི་ཤེས་པ་མིན་ལ། ད་གཟུགས་སོགས་ཤེས་པ་ལ་སྣང་བ་དེ་ཁོ་ཤེས་པ་རང་ཡིན་པ་དེ་ཤེས་པ་རང་རེད་ལབ་པ་ཡིན་ན་ནི་དེ་སྔ་མ་བཀག་ཚར་ཡིན་པ། ཁོ་ཤེས་པ་རང་ཡིན་པ་ཡིན་ན་ནི་ཁོ་ཤེས་པ་ཟེར་ཡ་དེ་ཡུལ་ལ་མ་ལྟོས་པའི་ཤེས་པ་ཅིག་ཆགས་འགྲོ་གི་རེད། དེ་སྲིད་གི་མ་རེད། ཤེས་པ་ཟེར་དུས་གང་ཡུལ་ཅིག་ལ་ལྟོས་ནས་ཡོང་དགོས་གི་རེད། ཁྱེད་རང་ད་ག་རང་མྱོང་ཁོ་ག་རེ་ཟེར་དུས་གཟུགས་སྒྲ་ལ་སོགས་པ་ཤེས་པ་ད་ག་རང་བཞག་པ་ཡིན་ན་ཁོ་མྱོང་བྱ་མྱོང་བྱེད་ཐ་དད་མེད་པ་ཆགས་འགྲོ་གི་རེད། འོ་དེ་ནི་དེ་ལྟར་ན་ཤེས་པ་དང་འབྲེལ་མེད་དོན་གཞན་དུ་དེ་ནི་འགྱུར་བའི་གཟུགས་སོགས་ཀྱི་སྣང་བ་དེ་ནི་བསླད་ཀྱང་ཤེས་པའི་རྫས་ལ་བསླད་པ་མེད་པའི་ཕྱིར་རོ། འོ་དེ་རེད་ད། ད་ཁོ་ག་རེ་རེད་ཟེར་དུས་གང་ལ་ཁྱེད་རང་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་དུ་གྲུབ་ན་ནི་ཕྱི་རོལ་དོན་དུ་གྲུབ་འགྲོ་གི་རེད། ད་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་དུ་མ་གྲུབ་གྲུབ་གི་མ་རེད་ཟེར་ནས་དེ་འདྲ་ཅིག་ལབ། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་དུ་མ་གྲུབ་པ་རེད་ལབ་པ་ཡིན་ན་ནི་ད་རྫུན་པ་རེད་འགྲོ་གི་རང་ཁོ་རང་བཞིན་མེད་པ་རེད་འགྲོ་གི་རང་བཞིན་མེད་པ་ཡིན་སོང་ན་དེ་ནི་ཤེས་པའི་རྣམ་གཞག་དང་ཡུལ་དང་ཡུལ་ཅན་གྱི་རྣམ་གཞག་ཡུལ་ཅན་ཡུལ་ཅན་གྱི་འབྲེལ་བ་ཡོད་པ་ལ་སོགས་པ་འོ་དེ་ཚོ་ཚང་མ་དེ་དེ་ནི་མེད་པ་ཆགས་འགྲོ་གི་རེད། ཡུལ་ཤེས་པ་ལ་སྣང་བ་ཟེར། ཡུལ་ཡུལ་ཅན་ལ་སྣང་བ་ཟེར་གི་རྣམ་གཞག་དེ་ཚོ་ཚང་མ་ཡང་མེད་པ་ཆགས་འགྲོ་གི་རེད། ད་དེ་འདོད་ཟེར་གི་ཡིན་པ་ཡིན་ན། ད་ཤེས་པའི་འདི་འོག་ཏུ་ལ་ད་འདི་དེ་འདུག་ཨ་ནི་བསླད་ཀྱང་ཤེས་པའི་རྫས་ལ་བསླད་པ་མེད་པ་མེད་པའི་ཕྱིར་རོ། དེ་འདོད་ན་ནི་སེམས་ཙམ་པ་ཁྱེད་རང་གི་དེ་ཡུལ་གྱི་ཤེས་པའི་རྫས་ལ་བསླད་པ་མེད་འགྲོ་བ་དེ་འདྲ་ལབ་པ་ཡིན་ན་ནི། གང་ཚེ་སེམས་ནི་བཟུང་སྤྲུལ་པ། དེ་ཚེ་ཐམས་ཅད་དེ་བཞིན་ཤེས། དེ་ལྟར་ན་ཡང་སེམས་ཙམ་དུ་རྟག་པ་ཡོད་འདི་ཅི་ཞིག་ཡོད། ད་སེམས་ལ་ཡང་གཟུང་འཛིན་གང་གིས་ཡང་ཕྱི་རོལ་གྱི་གཟུང་བ་གང་གིས་ཡང་བསླད་པ་མེད། སེམས་ལ་ཅིག་དེ་འདྲ་གི་འདྲ་མི་འདྲ་གི་བསླད་པ་ཁྱོན་ནས་མེད་ལབ་པ་ཡིན་ན་ད་འགྲིག་གི་ཡོད་མ་རེད། ཁྱེད་རང་དེ་འདོད། ཤེས་པའི་རྫས་ལ་ཡུལ་གྱིས་བསླད་པ་གང་ཡང་མེད་ལབ་པ་ཡིན་ན་ནི་དེ་འགྲིག་གི་ཡོད་མ་རེད། ཁྱེད་རང་དེ་སེམས་ཙམ་པ་ཁྱོད་ཀྱིས་དེ་འདོད་ལབ་པ་ཡིན་ན། གང་ཚེ་སེམས་ནི་བཟུང་སྤྲུལ་པ། དེ་ཚེ་ཐམས་ཅད་དེ་བཞིན་ཤེས། ད་དེ་འདྲ་ཡིན་པ་ན་སེམས་ཅན་ཐམས་ཅད་སངས་རྒྱས་པ་ཐར་འགྲོ་གི་རེད། ག་རེ་རེད། ཤེས་པའི་རྫས་ལ་རྣམ་རྟོག་འདྲ་བོ་དང་དེ་འདྲ་གི་གང་གིས་ཡང་བསླད་པ་མེད་པ་ཆགས་འགྲོ་གི་འདུག་ཨ། ཤེས་པ་ལ་ཡུལ་གྱིས་བསླད་པ་གང་ཡང་མེད་པ་ཡིན་ན། ཤེས་པ་ལ་ཡང་རྣམ་རྟོག་འདྲ་མི་འདྲ་གི་བསླད་པ་མེད་པ། བདེན་གྲུབ་ཀྱི་སྣང་བ་ལ་སོགས་པའི་བསླད་པ་དང་བྲལ་འགྲོ་གི་རེད། བདེན་གྲུབ་ཀྱི་སྣང་བ་ལ་སོགས་པའི་བསླད་པ་དང་བྲལ་སོང་པ་ཡིན་ན་ད་ག་རང་རེད། སངས་རྒྱས་ཟེར་ཡ་དེ་དེ་རེད་ད། ཤེས་པ་ཡོད་པ་གང་ཞིག་ལ་ཤེས་པ་ལ་བདེན་གྲུབ་ཀྱི་སྣང་བ་དང་བྲལ་སོང་པ་ཡིན་ན། ཤེས་པ་རྒྱུད་ལ་ལྡན་པའི་གང་ཟག་དེ་སངས་རྒྱས་ཆགས་འགྲོ་གི་རེད། དེ་ཡིན་ན་སེམས་ཅན་ཐམས་ཅད་འབད་མེད་ཀྱི་ཐོག་ནས་སངས་རྒྱས་པ་ཐར་འགྲོ་གི་ཡོད་རེད། གང་ཚེ་སེམས་ནི་བཟུང་སྤྲུལ་པ། དེ་ཚེ་ཐམས་ཅད་དེ་བཞིན་ཤེས། དེའི་ཚེ། སེམས་དེ་གཟུང་བ་ཚང་མ་དང་བྲལ་བ་དེ་སེམས་ཀྱི་དེ་རྫས་ལ་ཡང་དེ་འདྲའི་གཟུང་བ་གི་དེ་ནི་བསླད་པ་གང་ཡང་མེད་པ་ཡིན་ན། བདེན་སྣང་ལ་སོགས་པ་དང་། འོ་དེ་འདྲའི་གི་སྣང་བ་ཐམས་ཅད་དང་བྲལ་འགྲོ་གི་རེད། དེ་འདྲའི་སྣང་བ་ཐམས་ཅད་དང་བྲལ་སོང་པ་ཡིན་ན་ད་ག་རང་རེད། འོ་དེ་ནི་ཁོ་འབད་མེད་ཀྱི་ཐོག་ནས་དེ་བཞིན་གཤེགས་པ་ཆགས་འགྲོ་གི་རེད། སངས་རྒྱས་ཆགས་འགྲོ་གི་རེད། དེ་ལྟར་ན་ཡང་སེམས་ཙམ་དུ་རྟག་པ་ཡོད་འདི་ཅི་ཞིག་ཡོད། ད་དེ་ཁྱེད་རང་ཡང་འགྲིག་གི། དེ་ཁོ་སེམས་ཅན་ཐམས་ཅད་སངས་རྒྱས་པ་རེད། སངས་རྒྱས་རེད། ཁོ་གདོད་མ་ནས་སངས་རྒྱས་པ་རེད་ཟེར་ན་འགྲིག་གི་ཡོད་མ་རེད་ཟེར། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར། དེ་ལྟར་ན་སེམས་ཙམ་པ་ཁྱེད་རང་གིས་གཟུང་འཛིན་རྫས་གཞན་གྱིས་སྟོང་བ་སྟོང་ཉིད་རེད། དེ་ལ་ཡང་ཐོས་པ་དང་བསམ་པ་དང་སྒོམ་བྱུང་གི་མྱོང་བ་སྐྱེས། དེ་འདྲ་བྱས་ནས་ཡ། དེ་ནས་ས་དཀར་ཚ་སྒོམ་པའི་རིམ་པ་རིམ་པ་རིམ་པ་བྱས་ནས་ཉོན་སྒྲིབ་དང་ཤེས་སྒྲིབ་ལ་སོགས་པ་དེ་འདྲའི་རིམ་པས་བྱས་ནས་སྤང་དགོས་ཀྱི་རེད་ཟེར་ནས་རྣམ་གཞག་ཅིག་འཆད་དགོས་རེད་ཨ་ཟེར། འོ་དེ་རྣམ་གཞག་དེ་ལྟོས་མེད་པ་ཆགས་འགྲོ་གི་རེད། དེ་ལྟ་ན་ཡང་སེམས་ཙམ་དུ་རྟག་ལ་ཡོད་འདི་ཅི་ཞིག་ཡོད། ཁྱེད་རང་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་རེད། སེམས་ཀྱི་བདག་ཉིད་ཙམ་མ་གཏོགས་ཕྱི་རོལ་དུ་སྣང་བ་ནང་བཞིན་དུ་ཕྱི་རོལ་དོན་དུ་མ་གྲུབ་པ་རེད། འཇིག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། འཇིག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པའམ། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་སྟོང་པ་ཉིད་རེད། དེ་བསྒོམ་པ་ལ་བརྟེན་ནས་དེ་ལ་སྒོམ་བྱུང་གི་མྱོང་བ་རིམ་པས་རིམ་པས་བྱས་ནས་ཐོན་ནས་ཡ། ས་ལམ་གྱི། ས་དང་ལམ་གྱི་རིམ་པ་རིམ་པས་བྱས་ནས་བགྲོད་ནས་སངས་རྒྱས་དགོས་ཀྱི་རེད། རྣམ་གཞག་ལྟོས་མེད་པ་ཆགས་ཀྱི་རེད། རྟག་པ་ཡོད་འདི་ཅི་ཞིག་ཡོད། དེ་ལ་དགོས་པ་ག་རེ་ཡོད་རེད། ཁྱེད་རང་གིས་དེ་འདྲ་གི་རྣམ་གཞག་ཅིག་ཤེས་ཀྱི་འདུག་དེ་ལ་དགོས་པ་མེད་པ་ཆགས། སེམས་ཅན་ཐམས་ཅད་གདོད་མ་ནས་སངས་རྒྱས་ཡིན་པ་ཡིན་ན། དེ་ནི་དེ་ཁོ་ས་དང་ལམ་གྱི་རིམ་པ་ཉམས་ལེན་རིམ་པས་བྱས་ནས་ཡ་སངས་རྒྱས་དགོས་རེད་ཟེར་དོན་དག་མེད་པ་ཆགས་འགྲོ་གི་རེད། སངས་མ་རྒྱས་ནས་སངས་རྒྱས་ཀྱི་ཐབས་ལམ་འདི་ལ་ཡ་དེ་ནི་ང་ཚོ་དཀའ་ལས་རྒྱབ་བསྡད་དགོས་རེད་མ་གཏོགས། དང་པོ་ནས་སངས་རྒྱས་ཡིན་པ་ན་དཀའ་ལས་ཅི་རྒྱབ་དགོས་རེད། འོ་དེ་ལ་འོ་དེ། འོ་དེ། གང་ཚེ་སེམས་ནི་བཟུང་སྤྲུལ་པ། དེ་ཚེ་ཐམས་ཅད་དེ་བཞིན་ཤེས། དེའི་ཚེ་ཐམས་ཅད་སངས་རྒྱས་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་གང་། ཤེས་པའི་རྫས་ལ་གང་གིས་ཡང་བསླད་པ་མེད་པ་ཡིན་ན་དེ་རྟགས་ཀྱི་རྫས་ཡིན་པ། འོ་དེ་ནི་བདེན་གྲུབ་ཀྱི་བསླད་པ་མེད་པ། བདེན་སྣང་མེད་པ་ཆགས་འགྲོ་གི་རེད། བདེན་སྣང་མེད་པ་ཆགས་སོང་པ་ཡིན་ན་ད་ག་རང་སངས་རྒྱས་ཆགས་འགྲོ་གི་རེད། དེ་ལྟ་ན་དེ་ནི་སེམས་ཙམ་པ་ཁྱེད་རང་གི་སྟོང་པ་ཉིད་ཀྱི་རྣམ་གཞག་དང་ས་དང་ལམ་གྱི་རྣམ་གཞག་བཤད་པ་དེ་ཚོ་ཚང་མ་འབྲེལ་བ་དེ་ནི་ཁོ་དགོས་པ་མེད་པ་ཆགས་ཀྱི་རེད། གང་གི་ཚེ་སེམས་ནི་གཟུང་འཛིན་གཉིས་ཀྱི་སྣང་བ་དང་བྲལ་བ་དེའི་ཚེ། སེམས་ཅན་ཐམས་ཅད་དེ་བཞིན་གཤེགས་པ་ཉིད་དུ་འགྱུར་ཞིང་འབད་མེད་དུ་གྲོལ་བར་ཐལ། སེམས་ཅན་ཐམས་ཅད་འབད་རྩོལ་ཁྱོན་ནས་མ་དགོས་པ་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་པ་ཡིན་པར་ཐལ། སེམས་ཅན་ག་རེ་ཟ། སེམས་ཐམས་ཅད་གཟུང་འཛིན་གྱི་སྣང་བ་དང་བྲལ་བའི་ཕྱིར། འོ་དེ་རེད། སེམས་ཚང་མ་གཟུང་འཛིན་གྱི་སྣང་བ་དང་བྲལ་ཟེར། གཟུང་འཛིན་གྱི་སྣང་བ་དང་བྲལ་སོང་ན་བདེན་སྣང་བདེན་པར་གྲུབ་པའི་སྣང་བ་དང་བྲལ་དགོས་རེད། བདེན་པར་གྲུབ་པའི་སྣང་བ་དང་བྲལ་སོང་པ་ཡིན་ན་དེ་ནི་ད་སངས་རྒྱས་ཆགས་འགྲོ་གི། འོ་དེ་ཟེར་བ་ད། འདོད་པ་དེ་ལྟར་ན་ཡང་། ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ། ཁྱེད་རང་དེ་ད་དེ་འདོད་པ་ཡིན་ན་ཡང་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་འདི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་སེམས་ཙམ་དུ་རྟག་པ་སྟེ་གཏན་ལ་ཕབ་པ་ལའང་ཡོན་ཏན་ཏེ་དགོས་པ་ཅི་ཞིག་ཡོད་དེ་ཅུང་ཟད་ཀྱང་མེད་པར་ཐལ། འདོད་པ་དེའི་ཕྱིར། འོ་ཁྱོད་རང་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཅིག་གཏན་ལ་ཕབ། ད་དེ་ཨ་རྟོགས་མ་རྟོགས་བྱས། ད་དེ་གི་ཐོག་ལ་དཀའ་ལས་མང་པོ་རྒྱབ་ཅིག་མང་པོ་ཅིག་བྱེད་དགོས་ཡ་དེ་ཚོ་དེ་དོན་དག་མེད་པ་ཆགས་ཀྱི་རེད། འོ་ད་དེ་འདྲའི་ཕྱིར། ད་དེ་འོག་ཏུ། ད་གསུམ་པ་དེ། སྟོང་ཉིད་རྟོགས་པའི་ལམ་དབུ་མ་པ་ལའང་དགོས་ནས་མེད་པར་ཐལ་བ་སྤངས་པ། ད་སྟོང་པ་ཉིད་རང་བཞིན་མེད་པའི་སྟོང་པ་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་པ་དེ་དབུ་མའི་ལམ་ལ་དགོས་པ་ཡོད་མ་རེད་ཟེར། དེ་འདྲའི་གི་ཡང་ད་རྩོད་པ་ཅིག་ཡོད་རེད། འོ་དེའི་རྩོད་པ་དེ་ཕར་དེ་ནི་རྟོག་པ་དེ་ཕར་སེལ་ཐབས་བྱེད་ཡ། འོ་དེ་ལ་གཉིས་འདུག་རྩོད་པ་དང་ལན་ནོ། ད་དང་པོ་རྩོད་པ་དེ་རེད་ཤག་རྩོད་པ་ནི་ད་རྩོད་པ་དང་དེ་ནི་སེམས་ཙམ་པ་ལ་སོགས་པའི་དེ་འདྲའི་རྩོད་པ་དེ་བྱེད། སྒྱུ་མ་ལྟ་བུར་ཤེས་ན་ནི་ཤེས་ན་སྒྱུ་མ་ལྟ་བུར་ཤེས་ན་ཡང་ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། ཆོས་ཐམས་ཅད་རང་བཞིན་མེད་པ་རྟོགས། ཆོས་ཐམས་ཅད་སྒྱུ་མ་ནང་བཞིན་དང་སྤྲུལ་པ་ནང་བཞིན་གྱི་རྫུན་པ་རྟོགས་པ་ཡིན་ན་ཡང་ཉོན་མོངས་ག་འདྲ་བྱས་ནས་ལྡོག་ཐུབ་ཀྱི་རེད་ལབ་ད། སྒྱུ་མ་ལྟ་བུར་ཤེས་ན་ཡང་། ཆོས་ཐམས་ཅད་རྫུན་པ་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཡང་ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། ག་འདྲ་བྱས་ནས་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་ལྡོག་ཐུབ་ཀྱི་རེད། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཅན་ཉིད་ཀྱང་ཆགས་སྐྱེ་འགྱུར། དཔེར་ན། ད་ནི་དེ་གང་ཚེ་ཟེར་དེ་དག་དཔེར་ན་ཟེར་ནོ། ཡང་ན་རྒྱུ་མཚན་གང་གི་ཕྱིར་ན་ཟེར་ནོ། སྒྱུ་མ་མཁན་གྱིས། སྒྱུ་མ་མཁན་གྱིས་བུད་མེད་ཡག་པོ་ཅིག་ཁོ་རང་གིས་སྤྲུལ་གི་ཡོད་རེད། བྱེད་པ་ཁོ་སྤྲུལ། ཁོ་སྤྲུལ་མཁན་ཁོ་རང་རེད། ཕར་ཕྱོགས་ལ་བུད་མེད་ཡག་པོ་ཅིག་སྤྲུལ། རྣམ་པ་རྫིག་པོ་ཡག་པོ་ཞིག་ཕར་སྤྲུལ་ནས་དེ་འདྲ་ཅིག་ཕར་ཕྱོགས་དེ་ལ་དེ་ནི་འོ་དེ་ནི་བུད་མེད་ཀྱི་སྣང་བ་དེ་ཁོ་རང་སྒྱུ་མ་མཁན་ཁོ་རང་ལ་ཡང་དེ་བུད་མེད་ཀྱི་སྣང་བ་སླེབས་ཡོད་རེད། བུད་མེད་ཀྱི་སྣང་བ་སླེབས་ཡོད་རེད། སྤྲུལ་པ་པོ་ཁོ་རང་ཡིན་པ་དང་དེ་རྫུན་མ་ཡིན་པ། བུད་མེད་རང་མཚན་པ་ཡིན་པ་མ་ཡིན་པ། ཁོ་ཏག་ཏག་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་སྒྱུ་མ་རང་ཡིན་པ། བུད་མེད་རང་མཚན་པ་མ་ཡིན་པ་དེ་ཁོ་རང་གིས་ཧ་གོ་གི་ཡོད་རེད། ག་རེ་ཟེར། སྤྲུལ་པ་པོ་ཁོ་རང་རེད་བ། སྤྲུལ་པ་པོ་ཁོ་རང་རེད། ད་ཡིན་ན་ཡང་ཁོ་ཕར་ཕྱོགས་དེ་དེ་འདྲ་ཅིག་བུད་མེད་སྙིང་རྗེ་བོ་དེ་འདྲ་གི་དཔེ་རྣམ་པ་མཛེས་པོ་ཅིག་ཕར་ཕྱོགས་ལ་སྤྲུལ་ནས་དེ་འདྲ་ཅིག་སྟོན་འོང་དུས་གང་དེ་ལ་ཡང་ཆགས་པ་སྐྱེས་ནས་དེ་དཔེ་ཅིག་སོ་སོ་དེ་ཅིག་དེ་ནི་ཁོ་དེ་ལ་ཅིག་ག་རེ་ཟེར་དེ་ནི་ཅིག་སོ་སོ་རྩེ་དགའ་ལ་སོགས་པ་དེ་འདྲའི་རོལ་གྱི་བྱུང་ན་བསམ་པ་དེ་འདྲའི་ཆགས་པ་སྐྱེ་གི་འདུག་ཨ་ཟེར་བ་ད། དེ་ང་ཚོ་ལ་དོགས་པ་སླེབས་པ་རེད། འོ་འདི་རེད་ད། དོན་དག་ག་རེ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ། རྫུན་པ་སྒྱུ་མ་ལྟ་བུ་རྟོགས་པ། རང་བཞིན་གྱིས་མེད་པ་རྟོགས། འོ་འདི་ནི་དེ་ཁོ་རང་བཞིན་མེད་པ་རྟོགས་པ་སྔོན་དུ་སོང་བའི་སྒོ་ནས་ཆོས་ཐམས་ཅད་སྒྱུ་མ་ག་རེ་ཟེར། རྫུན་པ་སྒྱུ་མ་ལྟ་བུ་རྟོགས་པ་ཡིན་ན་རང་རང་སོ་སོ་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་དེ་ལྡོག་གི་མི་འདུག་དཔེར་ན། སྤྲུལ་པའི་གང་ཟག་གིས་སོ་སོ་གི་དེ་ནི་བུད་མེད་ཅིག་སྤྲུལ་ནས་སོ་སོ་གི་གང་སྤྲུལ་བཞག་པའི་བུད་མེད་དེ་ལ་ཡང་ཆགས་པ་སྐྱེ་གི་འདུག་ཡིན་ན་དེ་བུད་མེད་དེ་ཁོ་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད། བུད་མེད་རང་མཚན་པ་མ་ཡིན་པ་ཧ་གོ་གི་ཡོད་རེད། ད་ཡིན་ན་ད་ལྟ་ཡང་ཆགས་པ་སྐྱེ་གི་འདུག་འོ་ད་དེ་རྩོད་པ་དེ་རེད་ད། འོ་འདི་རེད་སོང་། སྒྱུ་མ་ལྟ་བུ་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཉིད་བྱེད། དེ་བྱེད་ཉིད་ཀྱང་། ཁོ་རང་བྱེད་པ་པོ་ཁོ་རང་རེད། སྤྲུལ་པ་པོ་ཁོ་རང་རེད་ཀྱང་ཡིན་ན་ད་ལྟ་ཡང་ག་རེ་ཟེར། དེ་བྱེད་ཉིད་ཀྱང་ཆགས་སྐྱེ་འགྱུར། དེ་བྱེད་པ་པོ་སོ་སོ་ཡིན་པ་དང་སོ་སོ་གི་སྤྲུལ་བཞག་རྒྱུ་ཡིན་པ་དང་ཕར་ཕྱོགས་དུ་བུད་མེད་རང་མཚན་པ་མ་ཡིན་པ་ཧ་གོ་ཁི་གོ་ཁི་ལ་ཡང་ད་ལྟ་ཡང་ཁོ་ལ་ཆགས་པ་སྐྱེ་གི་འདུག་ཨ། ཧ་ཅང་གི་དངོས་གནས་དྲང་གནས་ཡག་པོ་འདུག་ད། དེ་ཁོ་དོགས་པ་རེ་རེ་བཀོད། ཡང་དེ་ཕར་སེལ་ཐབས་བྱེད། ཡང་དོགས་པ་བཀོད་དེ་སེལ་ཐབས་བྱེད། དངོས་གནས་དྲང་གནས་ད་ང་ཚོ་འདི་ལ་སློབ་སྦྱོང་དང་ཅིག་ཉམས་ལེན་མ་བྱས་ན་ད་ག་རེ་མ་གཏོགས་ཅིག་བྱས་ན་དངོས་གནས་དྲང་གནས་ཡང་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ཡ། ད་སྤྱོད་འཇུག་ལ་མ་དེ་འདྲ་བྱས་ནས་རིམ་པས་བྱས་ནས་སློབ་སྦྱོང་དང་ཉམས་ལེན་ཅིག་བྱེད་པ། ང་རང་ཚོ་གི་རྒྱུད་ཀྱི་ཉོན་མོངས་དང་རང་གཅེས་འཛིན་དང་བདག་འཛིན་ལ་སོགས་པ་ཁྱོན་ནས་ཁ་གྲག་ཐབས་མེད་པ་བཟོ་གི་འདུག་ཟེར་ཡ་དེ་ད་འདི་ཚོ་གསུང་དགོས་པ་རེད། ད་དེ་གི་ཁོ་རྩོད་པ་ཟེར་ན་དོགས་པ་དེ་བྱེད། ད་ཁྱོད་ཀྱིས་ཆོས་ཐམས་ཅད་སྒྱུ་མ་ལྟ་བུ། དབུ་མ་པ་ཁྱོད་ཀྱིས་ཟེར་ད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རང་བཞིན་མེད་པར་གཏན་ལ་ཕབ་སྟེ། དེ་ལྟར་ཤེས་ན་ཡང་ཟེར། དེ་འདྲ་ཅིག་རྟོགས་ན་ཡང་ཟེར། དེའི་ཉོན་མོངས་ཉོན་སྒྲིབ་སྤོང་བ་སོགས་ཀྱི་དགོས་པ་མེད་ན་ནི་ཟེར། ད་དེ་ཉོན་སྒྲིབ་ལ་སོགས་པ་དེ་ནི་མེད་པ་བཟོ་མ་ཐུབ་ན་ནི་དེ་དགོས་པ་ཡོད་མ་རེད། དགོས་པ་མེད་ན། གཏན་ལ་འབེབས་པ་ངལ་བ་ཙམ་དུ་ཟད་ལ། ཁྱེད་རང་དེ་དཔེ་རང་བཞིན་མེད་པ་གཏན་ལ་འབེབས་ཡག་གི་དཀའ་ལས་མང་པོ་རྒྱག་དཀའ་ལས་དེ་དཔེ་འཕྲོ་བརླག་རེད། ངལ་བ་ཙམ་དུ་ཟད། ཁོ་དཀའ་ལས་ཙམ་རེད་མ་གཏོགས་འབྲས་བུ་མི་འདུག་ཨ། འོ་འདི་རེད། དགོས་པ་ཡོད་པར་འདོད་ན་ནི། དགོས་པ་ཡོད་རེད། དགོས་པ་ཡོད་རེད། ཉོན་མོངས་ལྡོག་པའི་དགོས་པ་ཡོད་རེད་ལབ་པ་ཡིན་ན་ནི། དགོས་པ་ཡོད་པར་འདོད་ན་ཡང་། ཇི་ལྟར་ཏེ། ཇི་ལྟར་དེས། ཉོན་མོངས་ལྡོག་པར་འགྱུར་ཏེ་མི་འགྱུར་བར་ཐལ། འོ་ད་དེ་འདྲ་ཅིག་ཁོ་རང་བཞིན་མེད་པ་རྫུན་པ་སྒྱུ་མ་ལྟ་བུ་མཐོང་བ་ཡིན་ན་ཡང་དེ་ཉོན་མོངས་ལྡོག་ཐུབ་ཀྱི་མི་འདུག་མི་ཐུབ་པའི་རྒྱུ་མཚན་ག་རེ། གང་གི་ཚེ་ཟེར་ད། སྒྱུ་མའི་བུད་མེད་ལ། དེ་བྱེད་པ་པོ་སྒྱུ་མ་མཁན་ཉིད་ཀྱིས་ཕྱི་རོལ་གྱི་བུད་མེད་ཀྱིས་སྟོང་པར་རྟོགས་ཀྱང་། ཁོ་ཕར་ཕྱོགས་དེ་ལ་བུད་མེད་རང་མཚན་པ་མེད་པ་ཅིག་ཁོ་རང་གིས་ཧ་གོ་གི་རེད། ཁོ་རང་གིས་སྤྲུལ་བཞག་རྒྱུ་ཧ་གོ་གི་ཡོད་རེད། ད་ཡིན་ན་ཡང་། དེ་ནི་སྟོང་པར་རྟོགས་ཀྱང་སྒྱུ་མའི་བུད་མེད་འདི་ ལོངས་སྤྱད་རུང་དུ་སོང་ན་སྙམ་དུ། ཁོ་ལ་དཔེ་ཅིག་སོ་སོ་གི་ཅིག་ཨོ་དེ་ནས་ཆགས་སེམས་འདྲ་བོ་ཅིག་བྱེད་ཀྱི་རག་ན་བསམ་པ་འདྲ་བོ་དེ་འདྲ་གི་ཁོ་ཆགས་སེམས་སྐྱེ་དགོས་རེད། སྙམ་དུ་སྒྱུ་མ་མཁན་ཆགས་པ་སྐྱེ་བར་འགྱུར་བ་མཐོང་ལ། ཁྱོད་ཀྱི་སྟོང་ཉིད་ནི་དང་པོ་ཐོས་བསམ་གྱིས་རྟོགས་པ་ཙམ་ལས་མེད་པས་སོ་ཞེ་ན། དེ་རེད་ད། ཕར་ཕྱོགས་སྒྱུ་མ་མཁན་དེ་གི་ཁོ་རང་གི་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད། ཁོ་རང་སྤྲུལ་པ་པོ་ཡིན་པ་དང་སྒྱུ་མའི་བུད་མེད་ཅིག་མེད་པ་ཁོ་རང་གི་དཔེ་མངོན་སུམ་གྱིས་གྲུབ་བསྡད་ཡོད་རེད། ཁྱེད་རང་གིས་ད་ལྟ་རང་བཞིན་མེད་པ་གཏན་ལ་འབེབས་ཡ་དེ་ཁོ་ཐོས་བསམ་གྱི་ཙམ་གྱིས་གཏན་ལ་འབེབས་ཡ་དེ་ཙམ་ཞིག་ཡ་རེད་འདུག་ཨ། ད་དེ་འདི་གང་ལ་དེ་གི་ཉོན་མོངས་ག་ནས་བྱས་ནས་ལྡོག་ཐུབ་ཀྱི་རེད། དེ་ལྡོག་ཐུབ་ཀྱི་མ་རེད། འོ་དཔེར་ན་ཁོ་གི་རྒྱུད་ལ་དེ་ནི་ཁོ་དེ་འདྲ་གི་བུད་མེད་རང་མཚན་པ་མ་ཡིན་པ་ཁོ་རང་གི་ཉམས་མྱོང་གི་ཐོག་ནས་མངོན་སུམ་གྱིས་གྲུབ་བསྡད་ཡོད་རེད། ད་ལྟ་ཡང་དེ་ལ་ཆགས་པ་སྐྱེ་གི་འདུག་ཨ། འོ་ད་དེ་རྩོད་པ་དེ་བྱེད། དོགས་པ་དེ་བྱེད། ད་ང་རང་ཚོའི་རྒྱུད་ལ་དེ་འདྲའི་དོགས་པ་དེ་འདྲ་སླེབས་ད་དེ་དོགས་པ་དེ་སེལ་ཐབས་དེ་ག་ནས་བྱེད་ཀྱི་འདུག་ད་དེའི་འོག་ལ་ཡོང་གི་རེད། ད་གཉིས་པ་ལན་ལ། ད་དེ་གི་ལན་འདི་ལ་གསུམ་འདུག་ལན་འདི་ལ། སྒྱུ་མ་མཁན་ལ་ཆགས་པ་སྐྱེ་བའི་རྒྱུ་མཚན་དང་། ད་ག་རང་རེད། སྒྱུ་མ་མཁན་ལ་ཆགས་པ་སྐྱེ་གི་རེད། དེ་མ་སྐྱེས་ང་དབུ་མ་པས་ལབ་གི་མེད། ཁོ་རང་གི་ད་ག་རང་བུད་མེད་རང་མཚན་པ་མ་ཡིན་པ་ཧ་གོ་གི་ཡོད་པ། ཧ་གོ་ཁི་གོ་ཁི་ལ་ད་ལྟ་དེ་ཆགས་པ་སྐྱེ་གི་རེད། ད་ག་རང་རེད། ང་རང་ཚོ་འགྲོ་ཡིན་པ་ཡིན་ན་དེ་ནི་ལྟད་མོ་ནང་ལོགས་དེ་ནི་གློག་བརྙན་དང་དེ་ནི་པར་དང་དེ་ནི་གློག་བརྙན་དང་དེ་འདྲའི་ནང་ལ་དེ་ནི་ཕར་ཕྱོགས་དེ་བུད་མེད་རང་མཚན་པ་མ་ཡིན་པ་ཧ་གོ་གི་ཡོད་རེད་དེ། ད་ལྟ་ཡི་དེ་ཚོ་ལ་དམིགས་ནས་ཆགས་པ་སྐྱེ་གི་ཡོད་རེད་པ་དེ། འོ་དེ་ད་གཅིག་པ་གཅིག་རྐྱང་རེད། ད་དོན་དག་དེ་ཆགས་པ་སྐྱེ་གི་རེད། སྒྱུ་མ་མཁན་གྱི་རྒྱུད་ལ་དེ་ཆགས་པ་སྐྱེ་གི་རེད་ལབ་འོ་ད། དེ། ཨ་ནི་སྒྱུ་མ་མཁན་ལ་ཆགས་པ་སྐྱེ་བའི་རྒྱུ་མཚན། ཁོ་ཆགས་པ་སྐྱེ་གི་རེད། དེ་སྐྱེ་ཡ་རྒྱུ་མཚན་ཡོད་རེད། གཅིག་བཤད་འོ། ཁྱེད་རང་གིས་ཅིག་སྒྱུ་མ་མཁན་ལ་ཆགས་པ་སྐྱེ་གི་རེད། དེ་ནི་ཁྱེད་རང་གིས་རྫུན་པ་མཐོང་བ་དེ་ལ་ཡ་ཆགས་པ་ལ་སོགས་པ་ལྡོག་ཐུབ་གི་མ་རེད། ག་རེ་རེད་ཟེར་དུས་ཕར་ཕྱོགས་སྒྱུ་མ་མཁན་ལ་ཆགས་པ་སྐྱེ་གི་འདུག་དེ་ལབ་གི་འདུག་དེ་ད་ག་རང་རེད། སྒྱུ་མ་མཁན་ལ་ཆགས་པ་སྐྱེ་གི་རེད། ངས་ཡ་དེ་སྒྱུ་མ་མཁན་ལ་ཁོ་དེ་འདྲ་གི་ཁོ་རང་གི་སྤྲུལ་པའི་དེ་ནི་བུད་མེད་ལ་ཆགས་པ་མི་སྐྱེ་རེད་ཟེར་ནས་དེ་ཟེར་གི་མེད། ཆགས་པ་སྐྱེ་བའི་རྒྱུ་མཚན་ཡོད་རེད། གཅིག་བྱས། སྟོང་ཉིད་རྟོགས་པའི་ཤེས་རབ་གོམས་པས་ཉོན་མོངས་བག་ཆགས་དང་བཅས་པ་སྤོང་བ་འཐད་པར་བསྟན་པ། ད་དེ་ཁོ་རང་འོག་ལ་ཡོང་གི་རེད། སྤངས་པའི་འབྲས་བུ་ཕུན་སུམ་ཚོགས་པ་འབྱུང་བར་བསྟན་པའོ། ས་བཅད་གསུམ་གྱིས། ད་དང་པོ་སྒྱུ་མ་མཁན་ལ་ཆགས་པ་སྐྱེ་བའི་རྒྱུ་མཚན་གསུང་གི་འདུག་ཨ་དེ། སྒྱུ་མ་མཁན་ལ་ཆགས་པ་སྐྱེ་བའི་རྒྱུ་མཚན་ནི། དེ་སྐྱེས་པ་ནི་ཤེས་བྱ་ལ། ད་ག་རང་རེད། སྒྱུ་མ་མཁན་ཁོ་རང་དེ་དེ་བྱེད་མཁན་ཡིན་པ། དེ་སྤྲུལ་མཁན་ཡིན་པ། ཕར་ཕྱོགས་སྤྲུལ་པ་འདྲ་མི་འདྲ་དང་དེ་འདྲ་གི་བུད་མེད་དེ་སྤྲུལ་པ་པོ་ཡིན་པ་དེ་ཁོ་རང་གིས་ཤེས་ཀྱི་ཡོད་རེད། ད་ག་རང་ཤེས་ཀྱི་ཡོད་རེད། དེ་ཏག་ཏག་ཤེས་ཀྱི་ཡོད་རེད། དེ་སྐྱེས་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། ཡིན་ན་ཡང་ཁོ་གི་ཆགས་པ་སྐྱེ་གི་ཡོད་རེད། ཕར་ཕྱོགས་དེ་རྫུན་མ་ཡིན་པ་ཧ་གོ་ཁི་གོ་ཁི། བུད་མེད་མཚན་ཉིད་པ་ཡིན་པ་དང་། ག་རེ་ཟེར། མཚན་ཉིད་པ་མ་ཡིན་པ་ཧ་གོ་ཁི་གོ་ཁི་ལ་ད་ལྟ་ཡང་ཁོ་ལ་ཆགས་པ་སྐྱེ་དགོས་ཡ་ག་རེ་རེད། ཉོན་མོངས་བག་ཆགས་དང་བཅས་པ་སྤངས་ཡོད་མ་རེད། འོ་དེ་རེད་ད། རྒྱུ་མཚན་གཉིས་པ་དེ། དེས་ན་དེ་མཐོང་བ་ན་དེ། རྒྱུ་མཚན་དེའི་ཕྱིར་ཁྱོད་ཉོན་མོངས་བག་ཆགས་ཁྱོད་ནི། ཨ་ལས་ཉོན་མོངས་བག་ཆགས་དང་ཉོན་མོངས་མངོན་གྱུར་བ་ཙམ་ཡང་སྤངས་མེད་པའི་ཆ་ནས་དེ་འདྲའི་དེ་གི་སྒྱུ་མ་མཁན་གྱིས་དེ་འདྲའི་གི་ཁོ། ཕར་ཕྱོགས་དེ་ནི་སྒྱུ་མའི་བུད་མེད་དུ་མཐོང་འོང་པའི་སྐབས་ལ། དེས་ན་དེ་མཐོང་བ་ན། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། ཁོ་ལ་སྟོང་པ་ཉིད་ཀྱི་དེ་ནི་ཅིག་གོ་བ་འགྲོ་བ་དང་དེ་འདྲའི་སྐད་གོ་ཅི་ཡོད་མ་རེད། སྟོང་པ་ཉིད་ལ་ཡང་བློ་ཁ་ཕྱོགས་ཡོད་མ་རེད། དེ་འདྲའི་མེད་སོང་ཙང་དོན་དག་གི་ཕར་ཕྱོགས་དེ་དེ་ཁོ། ག་རེ་ཟེར་ཏེ་ཡིད་དུ་འོང་བ། རང་བཞིན་གྱིས་ཡིད་དུ་འོང་བ་འདྲ་བོ་དེ་འདྲའི་སྣང་བ་ཚང་མ་ཡོང་གི་ཡོད་རེད། འོ་དེ་ཆ་ནས་ཁོ་ལ་དམིགས་པའི་ཆགས་པ་དེ་སྐྱེ་གི་རེད། ཆགས་པ་སྐྱེ་ཡག་གི་རྒྱུ་རྐྱེན་ཚང་མ་དེ་ཁོ་ལ་ཚོགས་གི་ཡོད་སོང་ཙང་། ཆགས་པ་དེ་སྐྱེ་གི་ཡོད་རེད། ད་དེ་ཚོ་གི་ནང་ལ་སོང་ཡ་ད་འདི་ཚོ་གཅིག་པ་རེད། གཅིག་པ་རེད། ཕྲ་རྒྱས་སྤངས་པ་མ་ཡིན་ན། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན། ཟེར་ཡ་དེ་དང་འདི་ཚོ་གཅིག་པ་རེད། ཕྲ་རྒྱས་སྤངས་ཡོད་མ་རེད་བ་ཟེར། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སྤངས་ཡོད་མ་རེད། དེ་ཚོ་ཏག་ཏག་ཁ་ཐུག་སྟོན་ཆོག་ཆོག་སྟོན་ཆོག་ཆོག་བྱས་ནས་བསྡད་དུས་ང་ཚོ་དེ་ལ་ཡང་གོམས་གཤིས་ཧ་ཅང་གི་ཆེན་པོ་ཆགས་ཡོད་སོང་ཙང་། ཁོ་རྐྱེན་གཅིག་འཕྲད་པ། ཁོ་རྐྱེན་འདི་ལ་རྐྱེན་འདི་བདེན་པ་ཡིན་མིན་ལ་ཧ་གོ་མ་རེད། སོ་སོར་སྣང་ཚུལ་ད་ག་རང་གིས་དེའི་མགོ་ལ་ཐག་གཅོད་བྱས་ནས་ཆགས་སྡང་དེ་སྐྱེ་ཡོང་གི་ཡོད་རེད་མ་གཏོགས། སོ་སོ་གི་ཆགས་པ་སྐྱེ་བ་ནང་བཞིན་གྱི་ཅིག་མཐོང་བ་ནང་བཞིན་དུ་དོན་ལ་གནས་མི་ལེན། ང་ཚོ་དེ་བརྟག་དཔྱད་སུ་གང་གིས་བྱེད་གི་མ་རེད་དེ། དེ་ནི་གང་ལ། ཕྲ་རྒྱས་སྤངས་པ་མ་ཡིན། ཡུལ་ནི་ཉེ་བར་གནས་པ་དང་། ཆགས་པ་སྐྱེ་ས་ཡུལ་གཅིག་ནི་ཁོ་ཕར་ཕྱོགས་ལ་ཅིག་དམིགས་རྐྱེན་ཅིག་སླེབས་སོང་བ་ཟེར་ཏེ། དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ནི་ཏག་ཏག་ཡོད་རེད་བ་ཟེར། འོ་ད་སྙིང་རྗེ་པོ་འདུག་དེ་ལ་ཅིག་དཔེ་འཐབ་ཡ་ཅིག་བྱུང་ན། རེག་ཡ་ཅིག་བྱུང་ན། ཅིག་བྱུང་ན། ད་ཅིག་མང་པོ་ཅིག་མང་པོ་ཅིག་དེ་འདྲའི་འདྲ་བོ་ཅིག་འོ་དེ་ཡིན་དུས་གང་ལ་ཁོ་ཆགས་པ་སྐྱེ་བའི་རྒྱུ་དེ་ཚོ་ཚང་མ། རྒྱུ་ཚོགས་ཚང་མ་དེ་ཚང་བའི་ཚང་གི་ཡོད་རེད། དེའི་ཆ་ནས་ཁོ་ཆགས་པ་མི་སྐྱེ་བའི་རྒྱུ་མཚན་ཡོད་མ་རེད། རྒྱུ་ཚོགས་པ་ལས་འབྲས་སྐྱེ་བ། རྗེས་སུ་དཔོག་པ་གང་ཡིན་དོན་གཞན་ལ་ནི་མི་ལྟོས། འོ་དེ་རྒྱུ་ཚོགས་པ་ལས་འབྲས་བུ་དེ་སྐྱེ་གི་རེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད། ཁོ་ག་རེ་ཟེར། འབྲས་བུ་དེ་དང་དེ་གི་སྐྱེད་བྱེད་ཀྱི་རྒྱུ་མ་ཚང་བ་མེད་པ་དེ་ཚང་སོང་པ་ཡིན་ན་འབྲས་བུ་ངང་གིས་འབྱུང་གི་རེད་ཟེར་ཏེ། དེ་ལ་ལྡོག་ཐབས་ཡོད་མ་རེད་ཟེར། འོ་དེ་འདྲ་གསུང་གོ། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་ཟེར། ཁོ་ཉོན་མོངས་སྐྱེ་ཡག་གི་རྒྱུ་རྐྱེན་མ་ཚང་བ་མེད་པ་ཡོང་། ཁོ་ཏག་ཏག་ཚང་བསྡད་ཡོད་རེད། ཚང་མ་དེ་ཚང་བསྡད་ཡོད་སོང་ཙང་། ཆགས་སྡང་ཁོ་སྐྱེ་གི་རེད་ཟེར། དོན་དག་དེ་གསུངས། ཨ་ཡ། ད་དེ་ག་རང་རེད། སྒྱུ་མ་མཁན་ལ་ཆགས་པ་དེ་སྐྱེ་གི་རེད། ད་ཡིན་ན་ཡང་། སྒྱུ་མ་མཁན་ལ་ཁོ་ཆགས་པ་སྐྱེ་བའི་རྒྱུ་མཚན་དེ་བྱས་ཙང་ད་གིན་གོང་ལ་གསུངས་སོང་ང་། ཁོ་ཆགས་པ་སྐྱེ་གི་རེད། སྒྱུ་མ་མཁན་གྱིས་ཕར་ཕྱོགས་དེ་རྫུན་པ་མཐོང་ཡ་དེ་ཁོ་རྫུན་པ་ཅིག་མཐོང་གི་རེད། རྫུན་པ་ཅིག་མཐོང་གི་རེད་དེ། དེ་འཇིག་རྟེན་རང་ག་བ་ལ་གྲགས་པའི་རྫུན་པ་ཟེར་ཡ་ཅིག་མཐོང་ཐུབ་ཀྱི་ཡོད་རེད་མ་གཏོགས། ད་ལྟ་འདི་གི་དབུ་མ་པའི་སྐབས་ནས་བསྟན་པའི་རྫུན་པ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། སྟོང་ཉིད་ལ་བག་ཆགས་འདི་དེ་ཆུང་ཆུང་རེད་ཟེར་ལབ་སོང་། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར་དུས་གང་དེ་ཁོ་ག་རེ་རེད་ཟེར། དེའི་རྫུན་པ་མཐོང་སྟངས་དེ་ང་ཚོ་འཇིག་རྟེན་རང་ག་བ་དཔེར་ན་ང་ཚོ་ཤེལ་སྒོ་དང་དེ་འདྲའི་ནང་ལ་ཡང་སོ་སོ་གི་གདོང་པ་འདི་འདྲ་བཏང་དུས་ཕར་ཕྱོགས་ཤེལ་སྒོའི་ནང་ལོགས་ལ་ཤར་ཡོད་གདོང་པ་དེ་སོ་སོ་གི་གདོང་པ་མ་ཡིན་པ་ང་ཚོ་ཧ་གོ་གི་ཡོད་རེད། ད་ཡིན་ན་གོ་བཞིན་དུ་ཡང་ང་ཚོ་ཡང་དུ་པར་རིས་པར་རིས་དེ་ཚོ་ལ་ཡང་འཁྲུལ་གི་ཡོད་རེད་བ། འོན་ཏེ། འོ་དེ་ཚོ་ག་རེ་རེད། ང་ཚོ་འཇིག་རྟེན་རང་ག་བ་ལ་གྲགས་པའི་རྫུན་མ་རྫུན་པ་ཟེར་དེ་རེད། བློ་རང་ག་བ་ལ་གྲགས་པའི་རྫུན་པ་ཙམ། འོ་དེ་འདྲ་གི་རྫུན་པ། འོ་དེ་འདྲ་གི་བློ་རང་ག་བ་ལ་གྲགས་པའི་རྫུན་པ་ཙམ་རྟོགས་པ་ཡིན་ན་ཡང་ཆགས་སྡང་ལ་ཡང་དེ་ནི་ཁོ་ག་རེ་ཟེར་དེ་ག་ལ་འགོག་བྱ་བླུག་ཐུབ་གི་མ་རེད། ཆགས་སྡང་ལ་ཁྱད་པར་བཟོ་ཐུབ་གི་མ་རེད། དེ་ཙམ་གྱིས་ད་འདིའི་འོག་དེ་ལ་མ་ཡོང་གི་འདུག་ཡག་པོ་དཔེ། ད་དེ། སྒྱུ་མ་མཁན། སྒྱུ་མ་དེ་བྱེད་པོ་ནི་ཤེས་བྱ་ལ། ཁོ་རང་སྒྱུ་མ་ཕར་ཕྱོགས་དེ་བུད་མེད་སྙིང་རྗེ་པོ་དེ་སྤྲུལ་པ་པོ་ཡིན་པ་དེ་ཁོ་རང་གིས་ཤེས་ཀྱི་ཡོད་རེད། ཤེས་བྱ་ལ། ཤེས་བྱ་ལ་སྟེ། སྒྱུ་མའི་བུད་མེད་ལ་ཉོན་མོངས་བག་ཆགས་ཏེ། བདེན་འཛིན་ཅུང་ཟད་ཀྱང་མ་སྤངས་ཤིང་། སྒྱུ་མའི་བུད་མེད་ཁོ་རང་ཕར་ཕྱོགས་གཅིག་ལ་དེ་འདྲ་ཅིག་སྣང་བ་སྙིང་རྗེ་བོ་ཅིག་སྣང་གི་ཡོད་རེད། དེ་སྣང་བ་ནང་བཞིན་དུ་དེ་ལ་ཆགས་པ་དང་དེ་བདེན་པར་འཛིན་པའི་བདེན་འཛིན་ལ་སོགས་པ་གང་ཡང་སྤངས་ཡོད་མ་རེད། བདེན་པར་འཛིན་པ་དུས་ན་དེ་མཐོང་བའི་དུས་ན་དེ་སྟོང་ཉིད་རྟོགས་པའི་བག་ཆགས་ཉམ་ཆུང་བ་ཉིད་ཀྱིས། ཁོ་དེ་མཐོང་འོང་དུས་གང་ལ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ནི་རྟོགས་ཡོད་མ་རེད། དེ་རྟོགས་མེད་སོང་ཙང་དེ་འདྲ་གི་ཅིག་ག་རེ་ཟ། རང་བཞིན་གྱིས་གྲུབ་མ་གྲུབ་ལ་བློ་ཁ་ཙམ་ཡང་མ་ཕྱོགས་པ་ཡིན་སོང་ཙང་ཉམ་ཆུང་བ་ཉིད་ཡིན་པས་ཉོན་མོངས་སྐྱེ་བ་ཡིན་ནོ། ཉོན་མོངས་སྐྱེ་དང་སྐྱེ་གི་རེད། ཉོན་མོངས་སྐྱེ་བའི་རྒྱུ་རྐྱེན་ཚང་མ་ཚོགས་བསྡད་ཡོད་རེད། སྔ་མ་དག་གིས་སྒྱུ་མའི་བུད་མེད་བུད་མེད་ཀྱིས་སྟོང་པར་རྟོགས་པ་ནི། བུད་མེད་ཀྱིས་སྟོང་པར་རྟོགས་པ་ནི། འོ་དེ། འདི་ཉི་ཚེ་བ་ཟེར། ཉ་འགྲེང་བུ་ཉེ། འགྲེང་བུ་རྒྱབ་བཞག་འདུག་དེ་ཉ་འགྲེང་བུ་ཉེ་མ་རེད། ཉ་གི་གུ་ཉི། ཉི་ཚེ་བ་ཟེར་དེ་རེད། ཉི་ཚེ་བ། འོ། ཉི་ཚེ་བ་ཟེར། ཉ་གི་གུ་ཉི། ཚ་འགྲེང་བུ་ཚེ། ཉི་ཚེ་བ་ཟེར། ད་ག་ཚེ་དེ་ཁོ་རྫུན་པ་རགས་པ་ཙམ་རེད་མ་གཏོགས་ཁོ་སྔ་མ་གི་དེ་ནི་ཁོ་ག་རེ་ཟེར། བུད་མེད་རང་མཚན་པ་མ་ཡིན་པ་དང་བུད་མེད་སྣང་ཞིང་བུད་མེད་རང་མཚན་པ་མ་ཡིན་པ་བུད་མེད་ཀྱིས་སྟོང་པ་རྟོགས་ཀྱི་ཡོད་རེད། དེ་ནི་སྒྱུ་མ་མཁན་གྱིས། ཡིན་ན་ཡང་དེ་ག་རེ་ཟེར། སྟོང་པ་ཉི་ཚེ་བ་ཟེར། རྫུན་པ་ཉི་ཚེ་བ་ཟེར་དེ་རྟོགས་ཀྱི་ཡོད་རེད་མ་གཏོགས། དོན་དམ་པའི་རྫུན་པ་དངོས་གནས་དེ་རྟོགས་ཀྱི་ཡོད་མ་རེད་ལ། སྟོང་པ་རྟོགས་པ་ནི་ཉི་ཚེ་བའི་སྟོང་ཉིད་ཙམ་ཡིན་པས་དེས་ཉོན་མོངས་མི་སྤོང་ལ། དེ་གི་རྫུན་པ་དེ་ད་གིན་ངས་གོང་ལ་ཞུས་པ་ནང་བཞིན་བློ་རང་ག་བའམ་འཇིག་རྟེན་རང་ག་བ་ལ་གྲགས་པའི་རྫུན་པ་ཙམ་རེད་མ་གཏོགས་དེ་གིས་ཉོན་མོངས་ལ་སྐད་ཅིག་གནོད་ཐུབ་ཀྱི་མ་རེད། འོ་དེ། ཁྱེད་རང་དེ་རྫུན་པ་རྟོགས་རེད། དེ་ནས་དེ་རྫུན་པ་རྟོགས་ན་ཁོ་ལ་ཆགས་པ་སྐྱེ་གི་འདུག་ཟེར་ཧང་སང་སང་འདྲ་བོ་བྱེད་གི་འདུག་ད་དེ་ཧང་སང་དགོས་ཡ་ཅི་ཡོད་མ་རེད། ཁོ་རྫུན་པ་རྟོགས་གི་རྟོགས་གི་ལ་དེ་ལ་ཆགས་པ་སྐྱེ་གི་ག་རེ་རེད་ཟེར་དུས་གང་ལ་ཁོ་ཆགས་པ་སྐྱེ་གི་རྒྱུ་རྐྱེན་ཚང་མ་དེ་ཚོགས་བསྡད་ཡོད་རེད། དེ་རྫུན་པ་མཐོང་བ་ཙམ་གྱིས་ཉོན་མོངས་ལ་གནོད་གི་མ་རེད། ངེད་ཀྱི་ལུགས་ལ་ཟེར་ཏེ་ད་དབུ་མ་པ་རང་གི་ལུགས་ལ། ཁྱབ་པའི་སྟོང་ཉིད་རྟོགས་པས་སྤོང་བ་ཡིན་ནོ། འོ་དེ། ད་ངས་གང་ལ་ཡང་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་རྟོགས་ནས་དེ་རྫུན་པ་སྒྱུ་མ་ལྟ་བུ་རྟོགས་འོང་དུས་གང་ལ་དེ་ད་གི་ཏག་ཏག་ཉོན་མོངས་ལ་ཏག་ཏག་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། ག་རེ་ཟེར། ཉོན་མོངས་ཀྱི་རྩ་བ་བདག་འཛིན་བདེན་འཛིན་རེད། བདེན་འཛིན། ཁོ་བདེན་འཛིན་གྱི་ཞེན་ཡུལ་མེད་པ་རྟོགས་འོང་དུས་གང་ལ་བདེན་འཛིན། ཁོ་ག་རེ་རེད་ཟེར། བདེན་འཛིན་གྱི་ཁ་གཏད་བཅག་ཡོང་གི་ཡོད་རེད། བདེན་འཛིན་གྱི་ཁ་གཏད་བཅག་འོང་དུས་གང་ལ་ཡང་ཁོ་ག་རེ་རེད་ཟེར་དུས་གང་ལ་ཉོན་མོངས་དེ་ཚོ་ཨ་ནི་ཏག་ཏག་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་དམག་དེ་འདྲ་རྒྱག་པའི་སྐབས་ལ་འདི་ནི་དམག་དཔོན་འདི་ལས་ཨ་ནི་དམག་དཔོན་འདི་བསད་ཐུབ་པ་དེ་འདྲ་ཡིན་པ་ཡིན་ན། དེ་ནི་དམག་དེ་ཕར་ཕྱོགས་དེ་དམག་དཔོན་འདི་བསད་ཐུབ་ཡོད་ན་ཨ་ནི་དེ་ནི་སོ་སོ་དམག་ཐོབ་འགྲོ་གི་ཟེར་གི་འདུག་ག་རེ་རེད་ཟེར་དུས་ག་ཁོ་དམག་དཔོན་འདི་ཁོ་བསད་ཐུབ་སོང་པ་ཡིན་ན་དེ་ནི་དཔེ། དམག་མི་དེ་ཚོ་རང་བཞིན་གྱིས་དེ་ནི་ཁོ་ངར་འགྲོ་བོ་དེ་ཆགས་འགྲོ་གོ་ཟེར་ར། འོ་ད་དེ་འདྲ་འགྲོ། དེ་ནང་བཞིན་གྱི་དེ་རེད་བ་ཡ། མི་དེ་ཅིག་དམག་རྒྱབ་ཡོང་དུས་ག་ལ་དེའི་ནང་ནས་གཙོ་བོ་དེ་དཔེ་དེ་ནི་ཏག་ཏག་བཟོ་ཐུབ་སོང་བ་ཡིན་ན་དེ་ནི་གཞན་དག་ཚོ་རང་བཞིན་གྱི་ངར་ཆག་འགྲོ་གི་རེད། འོ་ད་དེ་ནང་བཞིན་རེད། འོ་དེ་ཡིན་དུས་གང་ལ་ང་ཚོ་ལ་ཡ་དགྲ་རྒྱབ་བསྡད་མཁན་གྱི་ནང་གི་ཉོན་མོངས་ཀྱི་ནང་ནས་དཔེ་དགྲ་སྡུག་ཤོས་རྒྱབ་བསྡད་མཁན་གྱི་དཔེ་རྩ་བ་ལྟེ་བོ་དངོས་གནས་དེ་སུ་རེད་ཟེར་དུས་གང་ལ་བདག་འཛིན་དེ་རེད། ད་གིན་གང་ལ་ཡ་དེ་ནི་ད་ཡ་དབུ་མ་པས་བཤད་པའི་རྫུན་པ་རང་བཞིན་མེད་པའི་རྫུན་པ་དེ་གཏན་ལ་འབེབས་ཡོང་དུས་གང་ལ་རང་བཞིན་གྱིས་གྲུབ་པ་དེ་ཏག་ཏག་ཅིག་ཁོ་ཞེན་ཡུལ་སུན་ཕྱུང་ཡོང་དགོས་རེད། ཁོ་གི་ཞེན་ཡུལ་དེ་སུན་ཕྱུང་ཡོང་དུས་གང་ལ་ཁོ་ནུས་པ་མེད་པ་བཟོ་ཡོང་དགོས་རེད། ཁོ་ནུས་པ་མེད་པ་བཟོ་ཡོང་དུས་གང་ལ་དེ་ནི་ཁོ་གི་དཔུང་རོགས་ཟེར་ན་མི་འདུག་ཁོ་གི་རྩ་བ་བྱས་ནས་ཨ་ནི་ཁོ་གི་ཨ་ཕྲུག་དེ་ཚོ་ཚང་མ་དེ་དེ་ནི་ཁོ་དཔའ་ཆག་འགྲོ་གི་རེད་ད། ཁོ་ཨ་ཕྲུག་དེ་ཚོ་ཚང་མ་དེ་སྐྲག་ནས་དེ་ནི་བྲོས་འགྲོ་གི་རེད་ད། འོ་དེ་འདྲ་ཅིག་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཚང་མ་དེ་བདག་འཛིན་གྱི་ཨ་ཕྲུག་རེད། བདག་འཛིན་དེ་དེ་ནི་ཁོ་དཔོན་པོ་རྒྱལ་པོ་དེ་རེད་ད། འོ་དེའི་ཁ་གཏད་བཅག་འོང་དུས་གང་ལ་ཡ་ཁོ་གི་ཨ་ཕྲུག་དེ་ཚོ་ཚང་མ་དེ་དེ་ནི་ཁོ་ཨ་ནི་ཞེད་ནས་དེ་ནི་བྲོས་འགྲོ་གི་རེད་ད། འོ་དེ་ཟེར་གོ་ད། ངེད་ཀྱི་ལུགས་ལ་ཁྱབ་པའི་སྟོང་ཉིད་རྟོགས་པས་སྤོང་བ་ཡིན་ནོ། ད་ག་ཚོད་སྤོང་གི་རེད། ངས་སྤོང་གི་རེད། ང་དབུ་མ་པ་རེད་དེ་ཤེས་གོ་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁོ་འགྲེལ་བཤད་བརྒྱབ་ནས་གསུངས་ཡོང་གི་ཡོད་རེད་མ་གཏོགས་ནི་ད་ག་ཚོད་ཅིག་ངའི་ལུགས་ཀྱི་དེ་ནི་སྟོང་ཉིད་དེ་གི་སྤོང་ཐུབ་ཀྱི་ཡོད་རེད་ད། ག་རེ་བྱས་རེད་ཟེར། ང་དབུ་མ་པ་རེད་ཨ་ཟེར། དེ་ཟེར་བ་ཡིན་ན་སེམས་ཙམ་པ་ཁོ་རང་ཁོ་རང་ལུགས་ལ་ཁོ་རང་དབུ་མ་པ་རེད་དེ་ཙམ་ཟེར་དགོས་ཡོད་མ་རེད། ག་རེ་རེད་ཟེར། འདི་ཡི་སུན་ཕྱུང་མེད་པ་ནི། དེ་སྤོང་བ་ནི་ནུས་མ་ཡིན་ཟེར། བདག་འཛིན་གྱི་ཞེན་ཡུལ་སུན་ཕྱུང་མ་ཐུབ་བར་དུ་བདག་འཛིན་ཟེར་ཡ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ཡུལ་ལ་བདག་མེད་མཐོང་བ་ནི། དེ་ནི་སྲིད་པའི་ས་བོན་འགག་པར་འགྱུར། བྱས་ཙང་བདག་མེད་པ་རྟོགས་སོང་པ་ཡིན་ན་དེ་ནི་ག་རེ་རེད་ཟེར་ཏེ། སྲིད་པའི་ས་བོན་འཁོར་བའི་རྩ་བ་བདག་འཛིན་མེད་པ་བཟོ་སོང་ན་ཨ་ནི་འཁོར་བ་ལས་ཐར་འགྲོ་གི་རེད། འོ་དེ། འོ་ད་དེ་གསུང་དགོས་སོང་ད། དེ་ཟེར་གོ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚབས་ཆེ། བྱས་ཙང་ད་ལྟ་འདི་གི་འཇིག་རྟེན་རང་ག་བ་ལ་གྲགས་པའི་རྫུན་པ་ད་ག་ཚེ། ང་ཚོ་རྨི་ལམ་དང་སྤྲུལ་པ་ལ་སོགས་པ་རྫུན་པ་ང་ཚོ་ནམ་རྒྱུན་ནས་ང་ཚོ་མི་ཚེ་ནང་ལོགས་ལ་ཁོ་གྲུབ་མཐའ་ལ་བློ་ཁ་ཕྱོགས་མ་ཕྱོགས་སློབ་སྦྱོང་ཡོད་མེད་ཚང་མ་གི་དེ་རྫུན་པ་ཡིན་པ་རྟོགས་གི་ཡོད་རེད། དེ་གི་ཉོན་མོངས་ལ་གལ་ཁུ་ཅིག་གནོད་ཐུབ་གི་ཡོད་མ་རེད། དེ་མི་ཐུབ་པ་ཙམ་དུ་མ་ཟད་བྱམས་པ་དང་སྙིང་རྗེ་ལ་སོགས་པ་ཤུགས་ཆེན་པོ་བསྒོམས་པ་ཡིན་པ་ཡིན་ན་ཡང་བདག་འཛིན་ལ་གང་གིས་ཀྱང་གནོད་ཐུབ་ཀྱི་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚབས་ཆེ། བྱམས་པ་དང་བརྩེ་བ་དང་སྙིང་རྗེ་ལ་སོགས་པ་དེ་ཚོ་བདག་འཛིན་དང་འཛིན་སྟངས་དངོས་སུ་འགལ་བ་མ་ཡིན་སོང་ཙང་བདག་འཛིན་ལ་གནོད་ཐུབ་ཀྱི་མ་རེད། བདག་འཛིན་གཙང་མ་གཙང་རྐྱང་ས་བོན་དུ་བྱས་པ་བྱམས་པ་ལ་སོགས་པ་བརྩེ་བ་ལ་ག་ཚོད་ཤུགས་ཆེན་པོ་བསྒོམས་པ་ཡིན་ན་དེ་ནི་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ཁོ་ཚོ་བདག་འཛིན་དང་འཛིན་སྟངས་དངོས་འགལ་མ་རེད་བ། བདག་འཛིན་མེད་པ་བཟོ་མཁན་ཅིག་ཡིན་པ་ཡིན་ན་བདག་འཛིན་དང་འཛིན་སྟངས་དངོས་སུ་འགལ་བ་ཅིག་ཡིན་དགོས་ཀྱི་རེད། ད་ལྟ་རང་བཞིན་མེད་པ་གཏན་ལ་འབེབས་ཡོང་དུས་གང་ལ་བདག་འཛིན་གྱི་འཛིན་སྟངས་མེད་པ་བཟོ་ཡོང་དགོས་རེད། བདག་འཛིན་གྱི་འཛིན་སྟངས་མེད་པ་ཟེར་ན་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་ཡོང་དགོས་རེད། བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་ཡོང་དུས་གང་བདག་འཛིན་གྱི་ཞེན་ཡུལ་སུན་ཕྱུང་བ་དེ་བདག་འཛིན་གྱི་འོ་དེ་ནི་འཛིན་པ་ནང་བཞིན་དུ། དོན་ལ་མི་གནས་པ་རྟོགས་འོང་དགོས་རེད། དེ་ནས་བདག་འཛིན་ཟེར་ཡ་དེ་ཁོ་ནུས་པ་མེད་པ་ཆགས་འོང་དགོས་རེད། དཔེར་ན་ང་ཚོ་ཐག་ཁྲ་ལ་སྦྲུལ་འཛིན་འོང་དུས་གང་ལ་ཞེད་སྣང་ཤུགས་ཆེན་པོ་སྐྱེ་འོང་དུས་གང་ལ་ད་ག་རང་ཁོ་ཐག་ཁྲ་དེ་ཐག་ཁྲ་ཡིན་པ་རྟོགས་སོང་པ་ཡིན་ན་ད་ག་རང་དེའི་གི་ཞེད་སྣང་ཚང་མ་དེ་མེད་པ་ཆགས་འགྲོ་གི་འདུག་ཐག་ཁྲ་ལ་སྦྲུལ་འཛིན་པའི་འཛིན་པ་ལྡོག་འགྲོ་གི་རེད། དེ་ལ་བརྟེན་ནས་ཞེད་སྣང་ཚང་མ་ལྡོག་འགྲོ་གི་རེད། འོ་དེ་འདྲ་ཞིག་རེད། ཡ་ད། ཞེས་ལན་མཛད་པ་ནི། ངེད་ཀྱི་ལུགས་ལ་ཁྱབ་པའི་སྟོང་ཉིད་རྟོགས་པས་སྤོང་བ་ཡིན་ནོ། ཨ་ལས། འདི་ངེད་ཀྱི་ལུགས་དེ་ངས་ཡང་ན་འགྲེལ་བ་ལོག་པ་ཕལ་ཆེར་རྒྱབ་ཡོད་ཟེར། ག་རེ་ཟེར། ངེད་ཀྱི་ལུགས་ལ་ག་རེ་སེམས་ཙམ་པའི་ག་རེ་ཟེར། འོ་དེ། ངས་བཤད་ཡག་གི་ངའི་ལུགས་ལ་སེམས་ཙམ་པ་ཁོ་རང་གི་ལུགས་ཀ་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་འདྲ་བོ་དང་འོ་དེ་ཚོ་རྟོགས་སོང་པ་ཡིན་ན་ཉོན་མོངས་དེ་སྤང་ཐུབ་ཀྱི་རེད། ད་ག་རང་རེད་ཤག་ངས་ད་གིན་གང་ལ་དེ་ཚེ་འགྲེལ་བ་ལོག་པ་རྒྱབ་ཤག་ཨ་ནི་ག་རེ་རེད། ད་གིན་འཇིག་རྟེན་རང་ག་བའི་རྫུན་པར་རྟོགས་ན་དེ་ཉོན་མོངས་སྤང་ཐུབ་ཀྱི་ཡོད་མ་རེད། ཁྱེད་རང་དབུ་མ་པ་ཁྱེད་རང་གིས་བཤད་པའི་དེ་ནི་སྟོང་པ་ཉིད་དེ་རྟོགས་པ་ལ་ཡང་ཨ་ནི་དེ་སྤང་ཐུབ་ཀྱི་ཡོད་མ་རེད། ད་ངས་བཤད་ཡ་དེ་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་ན་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ད་ག་རང་དེ་རྟོགས་པ་ཡིན་ན་ཉོན་མོངས་དེ་སྤང་ཐུབ་ཀྱི་རེད། ད་སེམས་ཙམ་པས་དེ་འདྲའི་ལབ་པ་ཡིན། འོ་དེ་འདྲའི་གི་ལན་མཛད་པ་མི་འཐད་དེ། ད་ག་རང་། ཡང་དེ་ལ་ཡང་འགྲེལ་བ་ལོག་པ་ཅིག་རྒྱབ་ཤག་ངས། ཞེས་ལན་མཛད་པ་ནི་མི་འཐད་དེ། སྒྱུ་མའི་བུད་མེད་བུད་མེད་ཀྱིས་སྟོང་པར་རྟོགས་པ་ནི་དགག་བྱ་ཕྲ་མོ་ལ་ལྟོས་པའི་ཉི་ཚེ་བའི་སྟོང་ཉིད་རྟོགས་པ་མིན་ཏེ། དགག་བྱའི་ངོས་འཛིན་དང་དེ་ཆོས་གཅིག་གི་སྟེང་དུ་མེད་པར་རྟོགས་ན་གཞན་ལའང་གོ་འོང་བ་སོགས་གཞན་ལས་བཤད་པ་ལས་ཤེས་པས་སོ། འོ་ད། ད་ད་ལྟ་ག་རེ་རེད་ཟེར་ན་སྒྱུ་མའི་བུད་མེད་དེ་ཁོ་རང་བཞིན་གྱིས་སྟོང་པ་རྟོགས། འོ་དེ་འདྲའི་རྟོགས་པ་ཡིན་ན་ཁོ་ག་རེ་ཟེར་ན་ཆོས་གཅིག་གི་སྟོང་པ་ཉིད་རྟོགས་པ་རེད་པས་ཟེར་ན་སྟོང་པ་ཉིད་རྟོགས་པ་མ་རེད། ཆོས་ཅན་གྱི་སྟེང་གི་སྟོང་པ་ཉིད་རྟོགས་སོང་པ་ཡིན་ན་ག་རེ་རེད་ཟེར་ཏེ། དེ་ཆོས་ཅན་གཞན་ལ་ཁ་སྤོ་བ་ཙམ་གྱིས་སྟོང་པ། ཆོས་ཅན་གཞན་དང་གཞན་དག་ལ་ཡང་དེ་ནི་སྟོང་པ་ཉིད་རྟོགས་ཐུབ་དགོས་ཀྱི་རེད། ད་དེ་འདྲའི་རྟོགས་ཐུབ་དགོས་ཡོད་མ་རེད། འོ་དེ་བྱས་ནས་ཁོ་སྟོང་པ་ཉིད་ཉི་ཚེ་བ་རེད་ཟེར་ཡ་དེ་ཡང་འགྲིག་གི་མ་རེད། འོ་དེ། དེས་ན་སྤྱིར་འཁྲུལ་བ་ལ་རྟོག་མེད་འཁྲུལ་བ་རབ་རིབ་ཀྱིས་སྐྲ་ཤད་འཛག་པར་མཐོང་བ་ལྟ་བུ་ལ། ད་ང་ཚོ་འཁྲུལ་ཡ་དེ་ལ་འཁྲུལ་སྣང་མང་པོ་ཅིག་ཡོང་ཡ་དེ་འོ་འདི་ནི་མ་སོང་གི། ད་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་སྟེ། དེས་ན་ད་སྤྱིར་འཁྲུལ་བ་ལ་རྟོག་མེད་འཁྲུལ་བ། ད་ང་ཚོ་རྟོག་མེད་ཀྱི་ཤེས་པ་མིག་རབ་རིབ་རབ་རིབ་ཟེར་ཡ་གི་ན་ཚ་མིག་ལ་སླེབས་ནས་མིག་ན་ཚ་དེ་འདི་རབ་རིབ་ཟེར་ཡ་གི་ན་ཚ་དེ་མིག་ལ་ཕོག་འོང་དུས་སྒང་ལ་དེ་ལ་བརྟེན་ནས་དེ་ནི་སྐྲ་ཚང་མ་མར་ཟག་བསྡད་ཉེན་འགྲོ་བ་དང་དེ་འདྲ་མཐོང་གི་རེད། ད་དེ་འདྲ་གི་དེ་ནི་འཁྲུལ་སྣང་ལྡོག་ཡ་དེ་ག་འདྲ་བྱས་ནས་ལྡོག་ཐུབ་བྱེད་དགོས་གི་རེད་ལབ་པ་ཡིན་ན་འདི། ཨ་ནི། སྐྲ་ཤད་འཛག་པར་མཐོང་བ་ལྟ་བུ། ཡིད་ཀྱིས་སྐྲ་ཤད་མེད་པར་གོ་བའི་འཁྲུལ་བ་དེ་མི་ལྡོག་གི། ཁོ་སེམས་ཀྱི་ག་རེ་སེམས་ཀྱི་ཐོག་ནས་སྐྲ་ཤད་སྐྲ་ཟག་པ་མེད་པ་འགྲོ་དེ་འདྲའི་བསམ་པ་ཙམ་གྱིས་དེ་ནི་སྐྲ་ཤད་དེ་དེ་འདྲའི་གི་དེ་ནི་འཁྲུལ་སྣང་དེ་ལྡོག་ཐུབ་གི་རེད་པས་ཟེར་ན་ལྡོག་གི་མ་རེད། གོ་བའི་འཁྲུལ་བ་དེ་མི་ལྡོག་གི། འོ་ན་དེ་ལྡོག་པ་ལ་ག་རེ་བྱེད་དགོས་ཀྱི་རེད། དེ་ལྡོག་པ་ལ་མིག་གི་རབ་རིབ་སེལ་ཐབས་བྱེད་དགོས་སོ། ཧ་ཅང་གི་ཡག་པོ་འདུག་ག་རེ་རེད་ཟེར་ཏེ་ཁོ་མིག་རབ་རིབ་ཀྱི་ན་ཚ་གིས་བསླད་ནས་མིག་གི་སྔོན་ལ་ཡ་དེ་ནས་སྐྲ་འགྲོ་བ་དེ་ཚོ་ཚང་མ་མར་ཟག་བསྡད་ཉེན་ཅིག་སྣང་འདུག་དེ་སོ་སོ་གི་སེམས་ཀྱི་ཐོག་ནས་སྐྲ་ཟག་གི་ཡོད་མ་རེད་བསམ་པ་དེ་ག་ཚོད་བསམ་པ་ཡིན་ན། མིག་ན་ཚ་དེ་ཁོ་ཡོད་སོང་ཙང་ག་དུས་ཡིན་ན་ཁོ་འདི་སྔོན་ལ་མར་སྐྲ་དེ་ཟག་བསྡད་ཉེན་འགྲོ་ཅིག་མཐོང་བསྡད་ཀྱི་རེད། ད་དེ་འདྲ་གི་མིག་གི་འཁྲུལ་སྣང་དེ་སེལ་དགོས་ཀྱི་ཡོད་པ་ཡིན་ན་ཁོ་སེམས་ཀྱི་ཐོག་ལ་ཨོ་སྐྲ་ཤད་ཡོད་མ་རེད། སྐྲ་ཁྱོན་ནས་ཟག་གི་ཡོད་མ་རེད་བསམ་ནས་བསྡད་བསྡད་པ་ཡིན་ན། དེ་འཁྲུལ་སྣང་དེ་ལྡོག་ཐུབ་མ་རེད། ད་འཁྲུལ་སྣང་དེ་ལྡོག་པ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར། དེ་འདྲ་གི་མིག་རབ་རིབ་ཀྱིས་བསླད་པའི་སྐྲ་ཤད་འཛག་སྣང་གི་དབང་ཤེས་དེ་འཁྲུལ་ཤེས་ལྡོག་པ་ལ་ག་རེ་བྱེད་དགོས་རེད་ཟེར། མིག་ལ་སྨན་བཅོས་བྱེད་དགོས་ཀྱི་རེད་ཟེར་ཏེ། དེ་འདྲ་གི་རབ་རིབ་ཀྱི་ན་ཚ་དེ་མེད་པ་བཟོ་ཐབས་བྱས་བཞག་པ་ཡིན་ན། རབ་རིབ་ཀྱི་ན་ཚ་དེ་དྲག་སོང་པ་ཡིན་ན་ཁོ་རང་བཞིན་གྱི་སྐྲ་ཤད་ཀྱི་སྣང་བ་དེ་ལྡོག་འགྲོ་གི་རེད། འོ་དེ་སེལ་ཐབས་དེ་དེ་འདྲ་ཅིག་བྱེད་དགོས་ཀྱི་རེད། རེད་སོང་། དབང་ཤེས་འཁྲུལ་བ་སེལ་ཐབས་དེ། དཔེར་ན་ང་ཚོ་མཁྲིས་པ་ན་ཚ་ན་ནས་ཨ་ནི་དཀར་པོ་ཐམས་ཅད་སེར་པོ་སྣང་ནས་བསྡད་བསྡད་པ་ཡིན་ན། འོ་དཀར་པོ་ད་ཁྱོན་ནས་སེར་པོ་ད་མ་རེད་བསམ་ནས་བསྡད་བསྡད་པ་ཡིན་ན། ཁོ་མིག་ཤེས་ག་བ་ལྟ་ན་དཀར་པོ་ག་བ་མཐོང་ན་སེར་པོ་རྐྱང་རྐྱང་མ་གཏོགས་མཐོང་གི་ཡོད་མ་རེད། ད་འོ་ན་དེ་སེལ་ཐབས་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། སེར་པོ་མ་རེད་དཀར་པོ་རེད་བསམ་ནས་སེམས་ཀྱི་བསམ་པ་ཙམ་གྱིས། མིག་ཤེས་འཁྲུལ་བ་དེ་ལྡོག་ཐུབ་ཀྱི་མ་རེད་ལབ། ད་འོ་ན་དེ་ལྡོག་ཐབས་དེ་ག་རེ་བྱེད་དགོས་རེད། མཁྲིས་པ་དྲག་ཐབས་བྱེད་དགོས་ཀྱི་རེད། མཁྲིས་པ་དྲག་ཐབས་བྱས་སོང་པ་ཡིན་ན། ཨ་ནི་ཁོ་ག་རེ་ཟེར། མཁྲིས་པ་དྲག་འོང་དུས་སྒང་ལ་དེ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་དེ་ནི་བདག་རྐྱེན་དབང་པོ་དེ་ཚོ་བས་དེ་ནི་སེར་པོ་གིས་བསླད་པ་དེ་ཚོ་དྲག་འགྲོ་གི་རེད། དེ་རང་དྲག་སོང་དུས་སྒང་ལ་དཀར་པོ་ལ་དཀར་པོ་དང་སེར་པོ་ལ་སེར་པོ་མཐོང་ཡ་དེ་སླེབས་འོང་གི་རེད། ད་དེ་ཚོ་གཅིག་པ་རེད་དེ། དེ་གཅིག་བྱས། དེ་རྟོག་མེད་འཁྲུལ་ཤེས། རྟོག་མེད་ང་ཚོ་ལ་འཁྲུལ་བ་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན་དེ་ཚོ་སེལ་ཐབས་དེ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན། ཡང་དེ་འདྲའི་གི་ཐབས་ལམ་ལ་བརྟེན་ནས་ཀྱང་ཁོ་སེལ་ཐབས་བྱེད་དགོས་ཡ་དེ་འདྲའི་གི་རིགས་གཅིག་ཡོད་ཀྱི་རེད། ད་རྟོག་པ་འཁྲུལ་བ་ལ་ཡང་ང་ཚོ་འདི་ནས་དབང་ཤེས་མ་ཡིན་པའི་རྟོག་པ་ཡང་འཁྲུལ་བ་དེ་འདྲ་མང་པོ་ཡོང་གི་རེད། དེ་འཁྲུལ་བ་ལ་རྟོག་པ་འཁྲུལ་བ་ལ་ཡང་འཕྲལ་དུ་གློ་བུར་གྱི་རྒྱུ་ལས་བྱུང་བ་ཐག་ཁྲ་ལ་སྦྲུལ་འཛིན་སོགས་ནི་ཐག་པར་རྟོག་པ་ཙམ་གྱིས་འཁྲུལ་བ་དེ་ལྡོག་གི། དེ་ལྡོག་པ་ལ་གོ་བ་དེ་རིང་དུ་གོམས་པ་སོགས་མི་དགོས་སོ། ད་ང་ཚོ་ཡང་བསམ་བློ་ལ་དེ་ནས་དེ་འདྲ་གི་ཕར་ཐག་ཁྲ་སྦྲུལ་དུ་མཐོང་ནས་དཔེ་ཞེད་སྣང་ཤུགས་ཆེན་པོ་སྐྱེས་ནས་དེ་འདྲ་གི་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་ཅིག་སྐྱེས་ནས་དེ་ལ་བརྟེན་ནས་ཞེད་སྣང་ཤུགས་ཆེན་པོ་ཞེ་པོ་སྐྱེ་གི་ཡོད་རེད། དེ་འདྲ་གི་འཁྲུལ་སྣང་ལྡོག་ཐབས་དེ་ག་རེ་བྱེད་དགོས་ཀྱི་རེད། དེ་ནི་ཁོ་ལོག་འགྲོ་བ་དེ་འདྲ་ཅིག་དཔེ་གསལ་བོ་ཅིག་ཁྱེར་ནས་ད་གིན་ང་དེ་ལས་སྦྲུལ་ཅིག་མཐོང་སྦྲུལ་ཅིག་མཐོང་སོང་ད་དེ་གང་འདུག་ཟེར་ནས་དེ་གློག་ཅིག་ཁྱེར་འགྲོ་ནས་འདི་འདྲ་ཅིག་ཡང་ན་མིག་གསལ་པོ་ཅིག་གི་མཉམ་དུ་འགྲོ་བཞག་པ་ཡིན། འདི་སྦྲུལ་རེད་མི་འདུག་ཨ། འདི་ཐག་པ་རེད་འདུག་ཨ་ཟེར་ནས་ཁོ་དེ་འདྲ་བསྟན་བཞག་པ་ཡིན། ཁོ་ཕར་ཕྱོགས་དེ་ཐག་ཁྲ་མཐོང་ཐག་པ་ཡིན་པ་རྟོགས་པ་དེ་ཙམ་གྱིས་སྦྲུལ་གྱི་འཇིགས་པ་ཡོངས་སུ་རྫོགས་པ་དེ་སེལ་འགྲོ་གི་རེད། སྦྲུལ་འཛིན་པའི་འཁྲུལ་སྣང་དེ་ཡོངས་སུ་རྫོགས་པ་དེ་སེལ་འགྲོ་གི་རེད། མ་གཏོགས་དེ་འདྲ་གི་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་དེ་ལྡོག་པ་ལ་ཡང་ཡུན་རིང་པོ་ཅིག་གོམས་ནས་ཐོས་བསམ་སྒོམ་གསུམ་མང་པོ་ཅིག་གོམས་པ་ལ་བརྟེན་ནས་ལྡོག་ཐབས་བྱེད་དགོས་ཀྱི་རེད་པས། དེ་ལྡོག་ཐབས་བྱེད་དགོས་ཀྱི་མ་རེད། ཡང་ན་ནི་སོ་སོ་གི་ཅིག་གློག་ཅིག་ཁྱེར་ནས་འགྲོ་ནས་ཅིག་ལྟ་བ་ཡིན་ན། ཨ་ལས་ད་གིན་ངས་དེ་སྦྲུལ་རེད་བསམ་ནས་ང་ཞེད་སྣང་ཞེ་པོ་ཅིག་སྐྱེས་སོང་། སྦྲུལ་རེད་མི་འདུག་ཨ། ཐག་པ་རེད་འདུག་ཨ་བསམ། དེ་ཐག་པ་ཡིན་པ་རྟོགས་པ་དེ་ཙམ་གྱིས་སྦྲུལ་འཛིན་པའི་འཁྲུལ་སྣང་དེ་ཡང་ལྡོག་འགྲོ་གི་རེད། སྦྲུལ་ལ་ཞེན་པའི་ཞེད་སྣང་དེ་ཡང་ལྡོག་འགྲོ་གི་རེད། མ་གཏོགས་དེ་ལྡོག་པ་ལ་ཡང་ཅིག་ཡུན་རིང་པོ་གོམས་པ་འགྲོ་གི་དེ་འདྲ་བྱེད་དགོས་མ་རེད། འོ་དེ། དེ་གཅིག་བྱས་ད། རྟོགས་པ་ཙམ་གྱིས་དེ་རིང་དུ་གོམས་པ་མི་དགོས་སོ། ད། ད་ལྟ་དེ་འཕྲལ་གྱི་རྐྱེན་ཟེར་བ་དེ་རེད། འཕྲལ་གྱི་འཁྲུལ་རྒྱུ། ང་ཚོ་འཁྲུལ་རྒྱུ་དེ་ལ། འཕྲལ་གྱི་འཁྲུལ་རྒྱུ། ཕུགས་ཀྱི་འཁྲུལ་རྒྱུ། ཕྱི་ཡི་འཁྲུལ་རྒྱུ། ནང་གི་འཁྲུལ་རྒྱུ། ང་ཚོ་འཁྲུལ་འགྲོ་ཡ་འཁྲུལ་ཡ་གི་རྒྱུ་དེ་ལ་རྒྱུ་རྐྱེན་གྲངས་ལས་འདས་པ་ཡོད་རེད་མ་གཏོགས། ཡང་དེ་འདྲ་གི་འཕྲལ་གྱི་འཁྲུལ་རྒྱུ་རྐྱང་རྐྱང་གི་ཡ་རྐྱང་རྐྱང་ཡང་རྐྱང་པ་ཡ་མ་རེད། ཕུགས་ཀྱི་འཁྲུལ་རྒྱུ་རྐྱང་རྐྱང་ཡང་མ་རེད། ཕྱི་ནང་གི་འཁྲུལ་རྒྱུ་འདྲ་མ་འདྲ། ཕུགས་ཀྱི་འཁྲུལ་རྒྱུ་ད་འདྲ་མི་འདྲ་ཡོང་གི་ཡོད་རེད། འོ་དེ། འོ་དེ། ད་འགྲོ་བ་ཀུན་གྱི་རྒྱུད་ཀྱི་བདེན་འཛིན་ནི་ཟེར་ཏེ་ད་ད་ག་རང་རེད། འགྲོ་བ་ཀུན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་བདེན་འཛིན་དང་ཆགས་སྡང་རྨོངས་གསུམ་ལ་སོགས་པ་ད་དེ་ཚོ་ཚང་མ་དེ་ཟེར་བ་ད་དེ། འགྲོ་བ་ཀུན་གྱི་རྒྱུད་ཀྱི་བདེན་འཛིན་ནི་སངས་རྒྱས་ཀྱིས་ཀྱང་མ་གཟིགས་པས། སངས་རྒྱས་ཀྱིས་ཀྱང་མ་གཟིགས་པས་ལབ་ན་ག་རེ་ལབ་འོ་རེད། འགྲོ་བ་སེམས་ཅན་ལ་ཐོག་མ་ཡོད་པ་སངས་རྒྱས་ཀྱིས་ཡང་གཟིགས་ཡོད་མ་རེད་ལབ་འོ་དེ། མ་གཟིགས་པ་ཟེར་དེ་དེ་ཟེར་འོ་ན། སངས་རྒྱས་ཀྱིས་ཀྱང་འགྲོ་བ་སེམས་ཅན་ལ་ཐོག་མ་གཟིགས་ཡོད་རེད་པས་ཟེར་ན་ཐོག་མ་ཡོད་པ་གཟིགས་ཡོད་མ་རེད། དེའི་ཆ་ནས་ང་ཚོ་སེམས་ཅན་ཐམས་ཅད་ཀྱི་འཁོར་བ་ལ་ཐོག་མ། སེམས་ཅན་ཐམས་ཅད་ཀྱི་སྐྱེ་བ་ལ་ཐོག་མ་མེད་པ་རེད་ཟེར་དེ་དེ་རེད། སངས་རྒྱས་ཀྱིས་ཡང་སེམས་ཅན་ལ་ཐོག་མ་ཡོད་པ་གཟིགས་ཡོད་རེད་པས། གཟིགས་མེད་པའི་ཆ་ནས་ཐོག་མ་ཡོད་པ་མ་གཟིགས་པ། སངས་རྒྱས་ཀྱིས་ཀྱང་མ་གཟིགས་པའི་ཐོག་མ་མེད་པ་ནས་རྒྱུད་ལ་ཆེས་ཤིན་ཏུ་འདྲིས་ཤིང་། དེའི་རྒྱུད་ཚུད་པ་བཞིན་དུ། ད་དཔེ་ང་ཚོ་གི་སེམས་རྒྱུད་དུ་བདེན་འཛིན་གྱི་ཡ་ཚུད་ནས། ཕ་ཁྱོད་ནི་གཅིག་ད་བདེན་འཛིན་ལ་ང་ཚོ་དཔེ་ཉམས་མྱོང་འགྲོ་བོ་དེ་མ་སོང་ན་ཉམས་མྱོང་དཔེ་ཧ་ཅང་དཔེ་མཐར་ཕྱིན་པ་ཅིག་ཐོབ་བསྡད་ཡོད་རེད། དེ་ང་ཚོ་གི་སེམས་རྒྱུད་ཚང་མ་བདེན་འཛིན་གྱི་ཚུད་བསྡད་ཡོད་རེད་ཟེར་ཏེ། དེའི་རྒྱུད་ཚུད་པ་བཞིན་དུ་སོང་བས་དེའི་ས་བོན་ལྟ་ཞོག་ད་བདེན་འཛིན་གྱི་ས་བོན་དག་ལས་ཕར་བཞག་ཞོག་མངོན་གྱུར་རགས་པའང་བདེན་པ་མེད་པར་རྟོགས་པ་ཙམ་གྱིས་ག་ལ་ལྡོག་སྟེ། དེ་ཙམ་མ་ཟད་བདེན་མེད་མངོན་སུམ་དུ་རྟོགས་ཀྱང་ཉོན་མོངས་ཀུན་བརྟགས་ས་བོན་དང་བཅས་པ་སྤོང་ཡང་ལྷན་སྐྱེས་སྤོང་མི་ནུས། སྤོང་གར་ས་མི་སྤོང་བས་སོ། དེར་ཨ་ལས་བདེན་འཛིན་གྱི་བག་ཆགས་དང་གནས་སྐབས་བཞག་བདེན་འཛིན་མངོན་གྱུར་བ་ལྡོག་པ་ལ་ཡང་བདེན་མེད་རྟོགས་པ་ཙམ་གྱིས་བདེན་འཛིན་མངོན་གྱུར་བ་སྤང་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་སྤང་ཐུབ་ཀྱི་མ་རེད། བདེན་འཛིན་མངོན་གྱུར་བ་བདེན་མེད་རྟོགས་པ་ཙམ་གྱིས་བདེན་འཛིན་མངོན་གྱུར་བ་སྤང་མི་ཐུབ་པ་ཙམ་དུ་མ་ཟད་པའི་བདེན་མེད་མངོན་སུམ་དུ་རྟོགས་པ་ཡིན་ན་ཡང་བདེན་འཛིན་ཀུན་བརྟགས་ཙམ་སྤང་ཐུབ་ཀྱི་རེད་མ་གཏོགས་ད་ལྟ་བདེན་འཛིན་ལྷན་སྐྱེས་སྤང་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ་ང་ཚོ་ཧ་ཅང་གི་དེ་ལ་གོམས་འདྲིས་ཆེན་པོ་ཉམས་མྱོང་ཆེན་པོ་ཐོབ་ཡོད་སོང་ཙང་། ད་ལྟ་མེད་པ་བཟོ་དགོས་པ་ལ་ཡང་དཔེ་ངོ་གཉེན་པོ་ཧ་ཅང་གི་སྟོབས་ཆེན་པོ་མེད་པ་ཡིན་ན་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ད། ད་ཆུ་ཚོད་དེ་ཡང་འདི་ཡང་མ་རྩ་ཚིག་མགོ་ལ་སླེབས་ཐུབ་སོང་ན་བསམ་སྟེ། ད་དེ་གལ་ཆེན་པོ་ཅིག་རེད་ཤག་དེ་ང་ཡང་སང་ཉིན་ད་གཟའ་འཁོར་རྗེས་མ་ལ་ཀློག་སྙིང་བྲོ་སོང་། རྣམ་པ་ཚོ་འདི་འགྲེལ་བ་དེ་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་ད་ལྟ་འདི་སྤྱོད་འཇུག་ད་ལྟ་འགྲིག་གི་འོ་འགྲེལ་བ་ནང་ལ་འདི་ནི་མ་ད་དེ་རིང་ང་ཚོ་ཀློག་ཡ་བྱས་པ་འོ་དེ་ཚོ་མ་སྤང་རམ་བྱས་ནས་ངེས་པར་དུ་ཡག་པོ་ཅིག་ཀློག་དགོས་འདུག་སང་ཉིན་ཡང་འདི་ནི་མ་གར་སང་ཉིན་ད་སང་ཉིན་ད་ཡོད་མ་རེད། ད་གཟའ་འཁོར་རྗེས་མ་ནང་ལ་ཡང་ང་ཚོ་འདི་ནི་མ་འགྲོ་གི་ཡིན། འོ་ཡང་རྒྱུ་འདི་གལ་ཆེན་པོ་ཞིག་དཔེ་ཡག་སོང་དེ་ཤ་འདི་ནི་མ་འོ་དེ་ཧ་ཕན་ཐོགས་པོ་དངོས་གནས་དྲང་ནས་འོ་དེ་ནི་གོ་བདེ་བོ་དེ་འདྲ་སོང་འདུག་ཨ། འོ་ད་དེ་ཡིན་དུས་གང་ལ་ད་ང་རང་ཚོ་ཡང་ད་གཟའ་མཇུག་ཐ་མ་དེ་ད་ད་རེས་འདི་གཟའ་འཁོར་འདི་ནང་ལ་ཉི་མ་བཞི་དེ་ལ་ང་ཚོ་ཅིག་ཕྱིའི་རྐྱེན་དང་ནང་གི་རྐྱེན་ཅིག་བར་ཆད་གང་ཡང་མ་བྱུང་བ་བྱས་ནས་ང་རང་ཚོ་ཉི་མ་བཞི་དེ་ལ་ཡང་སྤྱོད་འཇུག་ཤེས་རབ་ལེའུ་ལ་ཡང་བློ་སྦྱོང་ཏག་ཏག་ཅིག་བློ་སྦྱོང་དང་ཉམས་ལེན་བྱེད་ཀྱི་བྱུང་བ་དེ་འོ་ད་དེ་ལ་བརྟེན་ནས་ང་རང་ཚོ་ཚང་མས། ལས་བྱེད་པ་པོ་ཡིན་ན་རེད། ང་རང་ཚོ་ཚང་མས་གི་ཅིག་ཨ་ནི་དེ་ལ་དཀའ་ལས་བརྒྱབ་ནས་ད་ཚོགས་བསགས་སྒྲིབ་པ་སྦྱངས་དེ་འདྲ་བྱས་ཡོད་རེད། བསོད་ནམས་བསགས་ཡོད་རེད། ད་ང་རང་ཚོ་གི་དགེ་རྩ་གང་བསགས་པ་དེ་དངོས་གནས་དྲང་ནས་ཅིག་ད་དེ་ནས་བླ་མ་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་བསྟན་འཛིན་གྱི་སྐྱེས་ཆེན་དང་ད་ཅིག་འཛམ་བུ་གླིང་ཞི་བདེ་ལ་དེ་ནས་ཕན་ཐོགས་མཁན་གི་འོ་དེ་ནས་མི་དངོས་གནས་དྲང་ནས་ལྷག་བསམ་རྣམ་དག་དེ་འདྲ་དེ་ཚོ་ཚང་མ་དང་དཔེ་ཡུན་རིང་པོའི་བར་དུ་སྐུ་ཚེ་བརྟན་པ། ད་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བ་སྡུག་བསྔལ་སེལ་ཡ། ཁྱད་པར་དུ་འཛམ་བུ་གླིང་ལ་མཆེད་པའི་ད་ལྟ་རྒྱ་ནག་ནས་མཆེད་པའི་ནད་ཡམས་དང་དེ་ནི་ད་མགྱོགས་དང་མྱུར་གྱི་ཐུབ་པ་སེང་གྲངས་འགྲོ་ཡ། ད་དེ་སེང་གྲངས་མ་འགྲོ་ནས་དེ་འདྲའི་དེ་འདྲའི་བྱས་ནས་འཛམ་བུ་གླིང་ལ་ད་དཔེ་དེ་འདྲའི་རྒྱུན་རིང་པོ་གནས་པ་ཡིན་ན་ད་ཧ་ཅང་གི་འཛམ་བུ་གླིང་ལ་ཡ་ད་ཨ་ལས་འདི་ཅིག་འདི་གི་ཤུགས་རྐྱེན་འདི་ལ་བརྟེན་ནས་ད་ལོ་མང་པོ་ལ་བརྟེན་ནས། འཛམ་བུ་གླིང་ལ་དེ་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་ཡག་གི་ད་དེ་འདྲའི་གི་དཔེ་གནས་སྟངས་སྡུག་ཅག་ཅིག་ཆགས་བསྡད་འདུག་འོ་དེ་ཡིན་དུས་གང་ལ་ད་དངོས་གནས་དྲང་གནས་ཅིག་དེ་ཡམས་ནད་དེ་ཚོ་ཡིན་ན་དེ་ནས་མགྱོགས་པོ་དྲག་ཡ། འོ་དེ་འདྲའི་གི་དེ་ནས་བསྔོ་བ་སྨོན་ལམ་འོ་དེ་འདྲའི་གནང་རོགས་གྱིས། འོ་ད་དེ་འདྲ་ཅིག་དེ་ནས་གཟའ་འཁོར་རྗེས་མ་ལ་མཇལ་ཡོང་།